ད་དེ་རིང་འདི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞུང་ནས་གོ་སྒྲིག་འོག་ལ། ད་ང་ཚོའི་ནམ་རྒྱུན་དུས་ཚིགས་ལ་ཡིག་ཆ་ཨང་ལྔ་པ་ཟེར་ལབ་བསྡད་ཀྱི་རེད། Order number 5ལ། དེ་སྐོར་ལ་དེ་རིང་ས་གནས་གཞུང་ནས་གོ་སྒྲིག་འོག་བགྲོ་གླེང་ཅིག་གནང་བ་རེད། ད་དེའི་ཐོག་ལ་ཁ་སང་ས་གནས་ཚོགས་གཙོ་གིས་ཞིབ་ཕྲ་ནང་ལ་ལན་བཞག་བྱས་ནས་དེ་ལ་སྐད་ཆ་བཤད་དགོས་གསུངས་ནས་འགྲིག་རེད་ཞུ་བ་ཡིན། ད་དེ་ཞུ་དགོས་ཡ་དེ་ད་གིན་གོང་ལ་བཀའ་མོལ་གསུང་མཁན་གཉིས་ཀ་གིས་གསུངས་ནང་བཞིན། ད་ལྟ་དུས་ཚོད་ཀྱི་ཆ་ནས་ད་གནད་འགག་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་འདིའི་གནད་དོན་འདི་རྒྱ་ནག་གིས་བོད་པའི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་བྱས་ནས་བོད་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཡག་གི་ད་གང་ལྟར་ཡིག་ཆ་རྫུན་མ། ལོ་རྒྱུས་རྫུན་མ་ད་མང་པོ་ཅིག་བཟོ་གི་ཡོད་པའི་ཆ་ཤས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། ང་ཚོ་ལོ་རྒྱུས་ཀྱི་བདག་དབང་ཤོར་བསྡད་མཁན་ཅིག་ཡིན་ནི་ལོ་རྒྱུས་རྫུན་མ་དེ་ཚོ་ལ་ལན་འདེབས་དང་གནད་དོན་གསལ་བཀྲོལ་དགོས་ཡ་དེ་འགན་ཅིག་ཆགས་ཡོད་རེད། དེ་བྱེད་དུས་ཙམ་པ་ད་དེ་གི་འགན་དང་དེའི་ཆ་ནས་འགྲིག་གི་རེད་ཞུ་བ་ཡིན། ད་སྤྱིར་བཏང་དེ་རིང་འདིའི་བགྲོ་གླེང་འདྲ་བོ་དེ་ཡོང་ཡ་དེ་ད་གིན་གོང་ལ་སྤྱི་ཟུར་ངག་དབང་ཐར་པ་ལགས་དང་དེ་ནས་ང་ཚོ་གི་སྐུ་ངོ་ཀུན་དགའ་ལགས་གཉིས་ཀ་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་རྒྱ་ནག་ཁོ་རང་གིས་2007གི་སྤྱི་ཟླ་7པའི་ཚེས་པ་13ལ་རྒྱལ་ཁབ་ཆོས་ལུགས་ལས་དོན་ཅུས་ཟེར་ཡ་དེ་གཏན་འབེབས་བྱས་པའི་ད་ཡིག་ཆ་ཨང་ལྔ་ང་ཚོས་ལབ་བསྡད་ཡ། ད་དེ་གི་གནད་དོན་འདྲ་བོ་དེ་དེ་ནི་རྒྱལ་བ་པཎ་ཆེན་གཙོས་པའི་གི་བོད་ཀྱི་སྤྲུལ་སྐུ་ཆེ་ཁག་གི་ད་ངོས་འཛིན་ཞུ་ཡ་དེ་ད་གང་ལྟར་ཆུང་ས་རྫོང་རིམ་པ་ནས་མངའ་སྡེ་རིམ་པ་ནས་ད་རྒྱ་ནག་དབུས་བར་དུ་འགྲོ་དགོས་ཡ་གི་ཁོ་རང་ཚོ་གཏན་འབེབས་ཀྱི་བཟོས་ཡོད་ད་འདིའི་ནང་ལོགས། དེ་བྱེད་དུས་ད་དེ་སྤྱིར་བཏང་བོད་པའི་གི་སྤྲུལ་སྐུ་ལམ་ལུགས་ལབ་པ་ཡིན་ན། བོད་རང་ས་ལ་བོད་མིས་གསར་གཏོད་བྱས་པའི་བོད་ཀྱི་ཆོས་ལུགས་ཀྱི་ལམ་ལུགས་བྱེད་སྒོ་ཅིག་རེད། དེ་སྤྱིར་བཏང་ནས་རྒྱ་ནག་ཁོ་རང་གི་ནམ་རྒྱུན་བཤད་ཡ་ལ། རྒྱ་ནག་གི་ནང་གི་གནད་དོན་དང་འབྲེལ་བའི་གི་ཨ་མེ་རི་ཀ་ཡིན་ན་འདྲ་རྒྱལ་ཁབ་གཞན་དག་གི་སྐད་ཆ་བཤད་དུས་ཙམ་པ་ལ་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག་ལབ་ནས་རྒྱ་ནག་གིས་སྡུག་སྐད་རྒྱག་གི་ཡོད། ད་དངོས་གནས་བྱས་པ་ཡིན་ན་བོད་ཀྱི་སྤྲུལ་སྐུ་ལམ་ལུགས་ཀྱི་གནད་དོན་འདིའི་ཐོག་ལ་རྒྱ་ནག་གིས་ཡིག་ཆ་བཟོ་གི་ཡོད་ན་འདྲ་གཏན་འབེབས་བྱེད་ཀྱི་ཡོད་ན་འདྲ་ལག་པ་ག་འདྲ་ཅིག་འཆང་ཡིན་ན་འདི་བོད་ཀྱི་ནང་སྲིད་ལ་རྒྱ་ནག་གིས་ཐེ་ཇུས་བྱས་པ་ཆགས་བསྡད་དུས་ཙམ་པ་ལ་འདི་བོད་ཀྱི་བདག་དབང་ལ་བཙན་དབང་བྱས་པ་ཆགས་བསྡད་ཡོད། དེ་འདྲ་ཡིན་པའི་ཆ་ནས། ད་འདིའི་གནད་དོན་འདྲ་བོ་དེ་ང་ཚོ་གི་ཕྱིའི་གི་མི་རིགས་ལ་སྐད་རྒྱབ་ཡག་གི་གནད་དོན་ཙམ་མ་ཡིན་པར་བོད་པ་མི་རིགས་ངོ་རེ་གི་འདི་བརྒྱུད་རིམ་འདྲ་བོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་གནད་དོན་འདིའི་ཐོག་ལ་དང་པོ་འདི་རྒྱ་ནག་གི་གཏན་འབེབས་འདི་བྱས་པ་ནས་བཟུང་སྟེ་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཡོད་རེད། ད་དེའི་རྗེས་ལ་ང་ཚོ་དབུས་རྒྱུན་ལས་ཡིན་པའི་སྐབས་ལ། ང་ཚོའི་རིག་གཞུང་འགན་འཛིན་ཞུས་པ་འཇིགས་མེད་ལགས་ཀྱིས་ད་ཆེད་མངགས་གཞོན་ནུའི་ལས་འཆར་རང་གི་ཐོག་ནས་ཡིག་ཆ་འདི་ལ་ལན་འདེབས་ཀྱི་དེབ་ཆུང་ཅིག་འགྲེམས་སྤེལ་བྱས་ཡོད་རེད། ང་ཚོའི་སྒང་ལ། དེ་ནས་ཕལ་ཆེར་2009གི་ད་འགན་འཛིན་ལྷན་ཚོགས་ཐེངས་40པ་དེ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་ལ་སྐོང་ཚོགས་བྱས་པའི་སྐབས་ལ་འགན་འཛིན་ལྷན་ཚོགས་དེའི་ཐོག་ནས་ད་དེ་རིང་གི་ཉིན་མོ་འདི་ཡིག་ཆ་ལྔ་པ་ལ་ངོ་རྒོལ་གྱི་གཏན་འབེབས་ཀྱི་ལས་འགུལ་གྱི་ཉིན་མོ་ལ་ད་སྤྱི་མོས་ཀྱི་གྲོས་ཆོད་བཞག་རྒྱུ་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གོང་གི་ས་གནས་ཚོགས་གཙོ་གིས་གསུངས་པ་ནང་བཞིན་ད་གཏན་འབེབས་ལས་འགུལ་དང་ཛ་དྲག་ལས་འགུལ་མང་པོ་ཅིག་ཕུལ་གྱི་ཡོད་པའི་ནང་ལོགས་ནས་གཞོན་ནུ་ལྷན་ཚོགས་ཀྱི་གསུམ་བཅུའི་སྒེར་ལངས་ནས་གཙོས་པའི་གི་དེ་ནས་ད་ཟླ་བ་འཆར་ཅན་ལ་གཏན་འབེབས་ཀྱི་ལས་འགུལ་ཕལ་ཆེར་ད་15་16ཅིག་ཆགས་ཡོད་ས་ཡོད། ང་ཚོ་ཡོད་པའི་སྐབས་ལ་13་14བྱས་ཡོད་རེད། དེའི་རྗེས་ལ་གཅིག་གཉིས་ཅིག་བྱུང་སོང་། དེ་བྱས་དུས་ད་ད་ལྟ་གཞོན་ནུ་གི་ས་གནས་ཁག་89ཅིག་ཡོད་པ་དེ་ལ་ལོ་རེ་རེ་ལ་གང་ལྟར་གཏན་འབེབས་ལས་འགུལ་ཕལ་ཆེར་15་16ཅིག་ཡོད་རེད། དེའི་ནང་གི་ད་གཏན་འབེབས་ལས་འགུལ་གཅིག་ཆགས་བསྡད་ཡོད་རེད། དེ་རིང་གནད་དོན་འདྲ་བོ་དེ་དེ་རེད། དེ་ནས་ད་དེ་རིང་གི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ང་རང་གི་བཀའ་མོལ་ཞུ་བསམ་པ་གཅིག་དེ་ག་རེ་ཡིན་ན། དེ་རིང་གི་གནད་དོན་འདིའི་ཐོག་ལ་ང་ཚོས་ངེས་པར་དུ་བཀའ་དྲིན་རྗེས་དྲན་དགོས་ཡ་གི་མི་སྣ་གཅིག་ཡོད་རེད། ད་དེ་ག་རེ་རེད་ལབ་ན། སྤྱིར་བཏང་ང་ཚོ་གི་བཀའ་དྲིན་དྲན་དགོས་ཡ། ལྷག་པར་དུ་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་གནད་དོན་གྱི་ཐོག་ལ་བློས་གཏོང་ཆེ་ཤོས་གནང་མཁན་གྱི་སྐྱེས་བུ་དམ་པ་གཅིག་ཡོད་དེ། ད་གཙང་བཀྲ་ཤིས་ལྷུན་པོ་གི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་བྱ་བྲལ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། ད་བོད་ཀྱི་བསྟན་སྲིད་སྤྱི་ཡང་སྒོས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་གསེར་གདུང་སྐུ་དམར་གདུང་གི་གསེར་གདུང་བཞེངས་ཡ། དེ་ནས་པཎ་ཆེན་ད་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་ཞུ་ཡ་གི་གནད་དོན་གྱི་ཐོག་ལ་ད་ཧ་ལས་པའི་གི་བློས་གཏོང་གནང་ནས། གནད་དོན་དེའི་བརྒྱུད་རིམ་གཅིག་པུ་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་བོད་ནང་རྒྱ་ནག་གི་བཙན་གནོན་གྱི་འོག་ནས་བྱ་བྲལ་རིན་པོ་ཆེ་གིས་ཕལ་ཆེར་ཡི་གེ་ཐེངས་མ་བཅུ་ཕྲག་ལྷག་ཅིག་བཏང་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད་རེད། དེ་འདྲའི་གི་ད་བློས་གཏོང་ཆེན་པོ་ཅིག་གནང་བྱས་ནས་བློས་གཏོང་དེའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གིས་བྱ་བྲལ་རིན་པོ་ཆེ་ལ་ཅིག་གོ་ས་དང་བདག་ཐོབ་དང་ད་འདི་འདྲའི་གི་གནས་བབ་དམིགས་བསལ་བ་སྤྲད་བྱས་ནས་མགོ་སྐོར་བསླུ་བྲིད་བྱེད་ཡག་གི་འབད་བརྩོན་བྱས་ཡོད་རེད་དེ། རྩ་བ་ཉིད་ནས་གང་ལྟར་དབུ་མ་འཁོར་བ་བྱེད་བྱས་ནས་བོད་ཀྱི་བདེན་པ་དང་། དེ་ནས་པཎ་ཆེན་སྐུ་ཕྲེང་11པ་10པ་གི་ཡང་སྲིད་དེ་འཁྲུལ་མེད་ཀྱི་ལོ་རྒྱུས་ཀྱི་གནས་བབ་ལམ་ལུགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱེད་ཡག་གི་ད་འགན་དང་སྐུ་དབང་ཡོད་པ་ནང་བཞིན་ཅིག་ཡོང་ཡག་གི་ཆེད་དུ་ད་དངོས་གནས་ རྩ་ཆེ་གི་གཅེས་སྲོག་བློས་གཏོང་གནང་བྱས་ནས་ད་གང་ལྟར་བློས་གཏོང་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ། ད་1995གི་སྤྱི་ཟླ་5པའི་ཚེས་པ་14ལ་དེ་ནི་བཞུགས་སྒར་རྡ་རམ་ས་ལ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་པཎ་ཆེན་སྐུ་ཕྲེང་10པ་གི་ཡང་སྲིད་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་དེ་པཎ་ཆེན་སྐུ་ཕྲེང་11པ་ཡིན་པ་གསལ་བསྒྲགས་གནང་ཚར་བའི་གི་རྗེས་ལ། དེ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སྐུ་འཁོར་ནང་མི་དང་བཅས་པ་གང་ལྟར་རྒྱ་ནག་གིས་འཛིན་བཟུང་བྱས་པ་རེད། ཉི་མ་གཉིས་ཀྱི་རྗེས་ལ། གསལ་བསྒྲགས་དེ་རྡ་རམ་ས་ལ་ནས་གསལ་བསྒྲགས་བསྐྱངས་ཚར་བའི་རྗེས་ལ། དེ་ནས་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་བྱ་བྲལ་རིན་པོ་ཆེ་རྒྱ་ནག་གིས་ཆེད་མངགས་མར་པེ་ཅིང་ལ་སྐད་བཏང་བྱས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་ཐོག་ལ་སྐད་བཏང་། པེ་ཅིང་ལ་ཕེབས། པེ་ཅིང་ནས་ཡར་ད་བོད་ལ་ཡར་ཕེབས་ཡོང་བའི་གི་ལམ་པ་ལ་ཁྲིན་ཏུ་ལ་སླེབས་དུས་ཁྲིན་ཏུ་གནམ་ཐང་ནས་ད་གང་ལྟར་བྱ་བྲལ་རིན་པོ་ཆེ་འཇུ་བཟུང་བྱས་བྱས་ནས་ད་ད་ལྟ་ལོ་30ཏག་ཏག་འགྲོ་གི་ཡོད། ད་བྱ་བྲལ་རིན་པོ་ཆེ། བྱ་བྲལ་རིན་པོ་ཆེ་ད་ལྟ་གི་དུས་ཚོད་ལ་དགུང་ལོ་85ལ་ཕེབས་པའི་གི་བགྲེས་སོང་ཅིག་རེད་དེ། གང་ལྟར་རྒྱ་ནག་གི་རྩ་བ་ཉིད་ནས་བཙོན་འོག་ནས་མ་སླེབས་པ་བྱས་ནས་དགུང་ལོ་85ལ་ཕེབས་པའི་བགྲེས་སོང་ཅིག་ད་ད་ལྟ་ཡང་ད་བཙོན་འཇུག་བྱས་ནས་མི་ལོ་30འགྲོ་གི་ཡོད་རེད། ད་དེ་ནང་བཞིན་པཎ་ཆེན་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་བཅས་པ་ད་གང་ལྟར་བཙན་ཁྲིད་བྱས་བྱས་ནས་ད་ལྟའི་གི་གནས་སྟངས་ག་པར་ཡོད་པ། ད་གནས་བབ་ག་འདྲ་ཅིག་ལ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་དེ། བོད་མི་མང་གི་སེམས་ཀྱི་དབུས་དང་དད་པའི་རྟེན་དང་རེ་བའི་མིག་འབུར་གཏོད་ས་པཎ་ཆེན་སྐུ་ཕྲེང་11པ་དེ་རྒྱ་ནག་གིས་བོད་མི་མང་དང་ཁ་བྲལ་བཏང་བྱས་ནས་མི་ལོ་30འགྲོ་གི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཅིག་གི་ནང་ལོགས་ལ་དེ་རིང་ང་ཚོས་ངེས་པར་དུ་བཀའ་དྲིན་དྲན་དགོས་པ་དེ། དེ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་སྐུ་འཁོར། དེ་ག་ནང་བཞིན་གཙང་བཀྲ་ཤིས་ལྷུན་པོ་གི་འབྲེལ་ཡོད་མང་པོ་ཞེ་པོ་ཅིག་གིས་གནད་དོན་འདི་དང་འབྲེལ་བའི་ཐོག་ནས། རྩ་ཆེ་གི་ཚེ་སྲོག་བློས་གཏོང་ནས་དུས་ཚོད་བློས་གཏོང་ནས་མི་རྒྱུ་ཟོག་བཟང་གི་འགྲོ་སོང་བློས་གཏོང་བྱས་ནས་བོད་ཀྱི་བདེན་དོན་གྱི་ཆེད་དུ། པཎ་ཆེན་སྐུ་ཕྲེང་10པ་གི་ཡང་སྲིད་འཁྲུལ་བྲལ་དེ་ངོས་འཛིན་ཡོང་བ་དང་མཛད་པ་ལམ་ལྷོང་ཡོང་ཡ་བཅས་ལ་རེ་བ་བརྒྱབ་བྱས་ནས་དེ་འདྲའི་གི་བློས་གཏོང་བྱེད་བསྡད་པའི་གི་གནས་སྟངས་འདྲ་བོ་དེ་ང་ཚོ་བཙན་བྱོལ་རང་དབང་ལུང་པ་ནས་ང་ཚོ་དྲན་གསོ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་ངས་དེ་རིང་དྲན་གསོ་བྱས་ཞུ་ཡ་ཡིན། ད་དེ་རིང་གཞི་རྩའི་གི་ད་ལྟའི་ཆ་ལ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནད་དོན་ཡིན་ནའང་འདྲ། ད་གང་ལྟར་ཡང་སྲིད་བསྐོ་གཞག་དང་འབྲེལ་བའི་གི་དཀའ་ངལ་འདི་གི་འབྱུང་རྩ་འདྲ་བོ་དེ། བོད་རྒྱལ་ཁབ་ལ་རྒྱ་ནག་གིས་བཙན་བཟུང་བྱས་པའི་གི་གནད་དོན་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས། བོད་རང་བཙན་སླར་གསོ་མ་བྱུང་བར་དུ་འདི་དཀའ་ངལ་འདི་སེལ་ཐུབ་ཡ་ཡོད་མ་རེད། དེ་བོད་པ་ཚོ་ཁས་ལེན་བྱེད་དགོས་པ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་འདྲ་བོ་དེ་དེ་རེད། ད་ལྟའི་ཆ་ལ་ཕྱོགས་གཅིག་ནས་ང་ཚོས་འདི་རིགས་བལྟས་བསྡད་པ་ཡིན་ན་པཎ་ཆེན་སྐུ་ཕྲེང་11པ་རྒྱལ་བ་ཡིད་བཞིན་ནོར་བུ་གིས་ངོས་འཛིན་བསྐོ་གཞག་གནང་ཚར་བའི་རྗེས་ལ་ད་དཀའ་ངལ་འཕྲད་བསྡད་པ་འདྲ་བོ་དེ། བྱ་བྲལ་རིན་པོ་ཆེ་དང་དེ་ནས་པཎ་ཆེན་རིན་པོ་ཆེ་སྐུ་འཁོར་བཟོ་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། ང་ཚོས་མ་མཐོང་བསྡད་པའི་གི་ཉི་མ་ལྟར་ཆ་ལ་བོད་ཕྱི་ནང་གཉིས་ལ་དེ་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། ལུས་སེམས་གཉིས་ཀ་ལ་དེ་མནར་གཅོད་དེ་མྱོང་བསྡད་ཀྱི་ཡོད་རེད། ལོ་30ལ་མནར་གཅོད་དེ་མུ་མཐུད་མྱོང་བསྡད་ཀྱི་ཡོད་རེད། དཔེ་མཚོན་ཅིག་བཞག་པ་ཡིན་ན་བཙན་བྱོལ་རང་དབང་ལུང་པ་ནས་བླ་མ་ཆེ་གྲས་ཅིག་དང་ཅིག་མི་སྐྱ་གི་ནང་ལོགས་ནས་ཅིག་གཞུང་གི་གཞུང་ཞབས་ཟུར་པ་གནད་ཡོད་མི་སྣ། ཚོགས་པ་སྡེ་ཁག་གི་གནད་ཡོད་མི་སྣ་ག་འདྲས་ཀྱི་བོད་ནང་ལ་གཉེན་སྒྲིག་ཕྱིན་པ་ཡིན་ན་རྒྱ་ནག་གི་དགོས་འདུན་གཏོང་ཡ་དང་འབད་བརྩོན་བྱེད་ཡ་དེ་ཁོ་རང་ཚོ་གིས་བསྐོ་བཞག་བྱས་པའི་གི་པཎ་ཆེན་རྫུན་མ་དེ་ལ་ཐུག་འཕྲད་བྱེད་ཡ་དང་དེ་ངོས་ལེན་བྱེད་ཡ་གི་འབད་བརྩོན་དེ་ད་ད་ལྟ་ཡང་བྱེད་བསྡད་ཀྱི་ཡོད་རེད། ང་རང་དང་འབྲེལ་བ་ཡོད་རྒྱུ་གི་སྐྱ་སེར་གཉིས་ཀ་གི་ནང་ལོགས་ལ་དེ་གནས་ཚུལ་མང་པོ་བྱུང་སོང་། བོད་ནང་ལ་བླ་མ་ཆེ་ཁག་འདི་འདྲའི་རྒྱ་ནག་གི་དང་པོ་ཐོངས་མཆན་ཡིག་ཆ་སྤྲད། འདི་དེ་རྒྱ་གར་ནས་ཕར་ཁྲིན་ཏུ་བར་དུ་ཕེབས། ཁྲིན་ཏུ་གནམ་ཐང་ལ་སླེབས་དུས་ཙམ་པ་ལ་ཆ་རྐྱེན་གསར་བ་ཅིག་ཁོང་ཚོས་ག་རེ་གཏོང་གི་ཡོད་ཟེར་ན། པཎ་ཆེན་རྒྱལ་མཚན་ནོར་བུ་དང་མཇལ་འཕྲད་དགོས་ཀྱི་ཡོད་པ། ཐུག་འཕྲད་དགོས་ཀྱི་ཡོད་པ། ངོས་ལེན་དགོས་ཀྱི་ཡོད་པ་གི་ཆ་རྐྱེན་གཏོང་བྱས་ནས་ཁྲིན་ཏུ་གནམ་ཐང་ནས་ཚུར་ལོག་ཕེབས་མཁན་ཕྱི་ཟླ་གཅིག་བྱུང་ཡོད་རེད། ད་ལྟ་གནས་སྟངས་དེ་འདྲ་ཅིག་གི་བརྒྱུད་རིམ་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ང་ཚོ་གི་ཤེས་དགོས་ཡ་དང་ང་ཚོའི་མི་རིགས་དང་རྒྱལ་ཁབ་འདི་གི་འཐབ་རྩོད་ཀྱི་ལས་དབང་འདྲ་བོ་དེ་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། འདིའི་སྡུག་བསྔལ་མྱོང་བསྡད་མཁན་དེ་ལོ་30གི་ནང་ལོགས་ལ་མི་མང་པོ་ཅིག་གིས་མྱོང་སྟེ་བསྡད་ཡོད་རེད། དེ་ནང་བཞིན་མི་མང་པོ་ཅིག་བོད་ནང་ལོགས་ལ་སོ་སོ་གི་ཕ་མ་སྤུན་མཆེད་ཤི་འགྲོ་གི་ཡོད་རེད། རྒས་འགྲོ་གི་ཡོད་རེད། ཐུག་ཡག་གི་འདོད་པ་ཡོད་རེད། ད་ལོ་ན་ནིང་ཐུག་ཡག་གི་གོ་སྐབས་ཅིག་ཡོད་རེད་དེ། དེ་འདྲ་ཅིག་ལ་འགྲོ་བ་ཡིན་ན་དེ་འདྲ་ཅིག་གི་ཆ་རྐྱེན་ཅིག་གཏོང་ཡོང་བའི་སྐབས་ལ་རྐང་རྗེས་ལག་བསུབ་བྱེད་མཁན་མ་འགྲོ་ནས། སྤུན་མཆེད་ཤི་འགྲོ་གི་ཡོད་ན་ལས་ཤི་ཐོག་གི་གོ་སྐབས་དེ་བློས་གཏོང་བྱས་ནས་བསྡད་བཞག་མཁན། མིག་ཆུ་མེད་ཅིང་བསྡད་བཞག་མཁན་ཡོད་རེད། དེ་ཡང་ང་ཚོས་ཤེས་དགོས་ཀྱི་རེད། མཚམས་རེ་ལན་རེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་འཐབ་རྩོད་ཀྱི་སྐོར་ལ་བོད་པའི་བདེ་བ་སྡུག་བསྔལ་གྱི་སྐད་ཆ་བཤད་དུས་ཙམ་པ་ཁ་རྒྱག་པ་འདུག་སྐད་ཤུགས་ཆེན་པོ་འདུག་ཟེར་ལབ་ཀྱི་ཡོད་རེད། ཁ་རྒྱག་པ་དང་སྐད་ཤུགས་ཆེན་པོའི་གནས་ཚུལ་མ་རེད། ང་ཚོ་མི་མང་པོ་ཅིག་གིས་འདི་འདྲ་བྱས་ནས་བློས་གཏོང་བྱས་ཏེ་ཡོད་པ་འདི་གཅིག་གིས་གཅིག་ལ་གུས་བཀུར་མ་བྱས་པ་ཡིན་ན་ལས་བསམ་ཤེས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ངས་རྡོག་རྡོག་དེ་ག་རེ་ཞུ་ཡ་ལབ་ན། ད་མ་འོངས་པ་ད་གིན་གོང་དུ་སྐུ་ངོ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན། རྒྱལ་བ་སྐུ་ཕྲེང་15པ་དེ་ང་ཚོའི་གནས་བབ་འདི་འདྲ་ཅིག་གི་ནང་ལོགས་ནས་བོད་གཞིས་བྱེས་ཁ་བྲལ་བའི་གི་གནས་སྟངས་སྐྱོ་བོ་འདི་འདྲ་ཅིག་གི་ནང་ལོགས་ནས་རྒྱལ་བ་སྐུ་ཕྲེང་15པ་དེ་མིའི་ལུང་པ་ཅིག་ལ་སྐུ་ཚེ་མ་བརྟན་པའི་ཆག་སྒོ་དེ་ང་ཚོའི་མགོ་ཐོག་ལ་ཡོང་གི་ཡོད་པ་ཡིན་ན། དེའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་15པ་དེ་གཉིས་ཡོང་ཡ་ཡིན་པ་དེ་བཤད་མ་དགོས་པ་རེད། རྒྱ་ནག་གིས་ཁོ་རང་ཚོའི་ཆབ་སྲིད་དགོས་མཁོ་ཆེད་དུ་ཅིག་བསྐོ་བཞག་བྱེད་ཀྱི་རེད། ང་རང་ཚོ་ལམ་ལུགས་སྲོལ་དང་ང་རང་ཚོ་ དགོས་མཁོ་དང་ང་རང་ཚོ་ཐོབ་ཐང་ལ་བབས་པའི་ཡང་སྲིད་ངོ་མ་ཅིག་བསྐོ་བཞག་བྱེད་ཀྱི་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཡང་བསྐྱར་ད་ལྟ་པཎ་ཆེན་རིན་པོ་ཆེ་ངོས་འཛིན་དང་འབྲེལ་བའི་གི་དཀའ་ངལ་འདི་བོད་པའི་མགོ་ཐོག་ལ་མུ་མཐུད་ནས་སྐོར་ར་རྒྱག་བསྡད་ཡ་རེད། ད་དེ་སྐོར་ར་དེ་རྒྱག་མ་དགོས་པ་ཅིག་དཀའ་ངལ་དེ་ནས་ཡར་ཐར་ས་གི་ལམ་ཁ་གཅིག་ཡོད་པ་དེ་ག་རེ་ལབ་ན། བོད་རྒྱལ་ཁབ་ཀྱི་རང་བཙན་དེ་སླར་གསོ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་སླར་གསོ་མ་བྱུང་བར་དུ་ང་ཚོ་གི་ཨ་མེ་རི་ཀ་གི་གྲོས་ཆོད་བཞག་གི་ཡོད་ན་འདྲ། ཡོ་རོབ་མཉམ་འབྲེལ་གྱི་གྲོས་ཆོད་བཞག་གི་ཡོད་ན་འདྲ། དེ་ཚོ་བཀའ་དྲིན་ཆེན་པོ་རེད། དགོས་མཁོ་རེད། རྒྱབ་སྐྱོར་གྱི་སྟོབས་ཤུགས་ཅིག་རེད་དེ། གཞི་རྩའི་དཀའ་ངལ་འདི་སེལ་ཐུབ་ཡ་ཡོད་མ་རེད། དེ་ང་ཚོ་གི་རྩིས་རྒྱབ་དགོས་ཡ། ཁས་ལེན་བྱེད་དགོས་ཡ། ཁས་ལེན་བྱེད་ཕོད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མང་ཆེ་གི་ཧ་གོ་གི་ཡོད་རེད། བོད་ལ་བོད་རང་བཙན་མ་གཏོགས་ཀྱི་མདུན་ལམ་ཅིག་དང་གནས་བབ་ཅིག་མེད་པ་དེ་ཧ་གོ་གི་ཡོད་རེད། ལམ་ཁ་གཞན་པ་ཅིག་ལ་འགྲོ་ས་མེད་པ་དེ་ཧ་གོ་གི་ཡོད་རེད་དེ། གང་ལྟར་གསུང་མ་ཕོད་ལབ་དགོས་ན་འདྲ། གསུང་མ་ཐུབ་ལབ་དགོས་ན་འགག་གི་ཡོད་རེད། ད་ང་ཚོ་འགག་བསྡད་ས་འདི་ནས་ཡར་གྱི་དོན་བྱས་ནས། ད་ང་ཚོ་ཕྱོགས་གཅིག་ནས་གུ་ཡངས་པོ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ངའི་སྐད་ཆ་དེ་གུ་ཡངས་པོ་གི་སྐད་ཆ་ཡོང་གི་ཡོད་མེད་མི་ཤེས་ཏེ། གང་ལྟར་བོད་ཀྱི་ཆེད་དུ་མ་འོངས་པ་དངོས་ཡོད་ཀྱི་གནས་ཚུལ་དེ་ཁས་ལེན་བྱེད་ཕོད་དགོས་ཡ་དེ། དེ་འདྲའི་གི་དབུགས་རིང་ཅིག་གཏོང་དགོས་ཀྱི་ཡོད་ན། ད་དབུགས་རིང་དེ་ལེན་ཡག་གི་དུས་ཚོད་ལ་སླེབས་ཡོད་རེད་མ་གཏོགས། དབུགས་དེ་སྒོམ་བྱས་ནས་ད་ང་ཚོའི་འཐབ་རྩོད་དེ་ཤི་འགྲོ་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་ང་ཚོའི་མིག་སྔར་གྱི་ལོ་20་30་གི་སྤྱི་ཚོགས་ཀྱི་འཕོ་འགྱུར། འཐབ་རྩོད་ཀྱི་གོད་ཆག་འདིའི་ནང་ལོགས་ལ་གནད་དོན་མང་པོ་ཅིག་ང་ཚོ་གིས་མཐོང་གི་ཡོད་རེད་དེ་བཤད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེ་ངས་ཅིག་ཞུ་ཡ་ཡིན། ད་དེ་ནས་ངའི་སྐད་ཆ་དེ་གལ་སྲིད་རིང་པོ་ཆགས་ཀྱི་ཡོད་ན། ཨ་ནི་གཙོ་སྐྱོང་གནང་མཁན་གྱི་དུས་ཚོད་རྫོགས་སུ་སོང་བ་ཡིན་ན་ངས་དེ་ག་རང་བཞག་ཆོག་ཅེས་ཞུ་གི་ཡོད། ད་སྤྱིར་བཏང་ངས་མདང་དགོང་དེ་ཟིན་བྲིས་འདྲ་བོ་ཅིག་རོབ་ཙམ་རྒྱག་ཡིན། ཅིག་སྐད་ཆ་འདི་ཚོ་ད་གནད་འགག་འདྲ་བོ་འགྲོ་གི་འདུག་བསམ་ཡག་གི་གནད་དོན་དེ་རེད། དེ་བྱེད་དུས་ཙམ་པ་ལ། ད་དེ་ནས་ད་ལྟ་ང་ཚོ་གི་སྤྱིར་བཏང་ད་ལྟ་རྒྱ་ནག་གི་འདི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་ཀྱི་ཡིག་ཆ་ཨང་ལྔ་པ་ཟེར་ཡ་འདི་གཏན་འབེབས་བྱས་ནས། ད་ཡིག་ཆ་འདི་དངོས་སུ་ལག་ལེན་བསྟར་ཡ་ཐེངས་མ་དང་པོ་དེ་2010་ལ་ཕལ་ཆེར་བསྟར་སོང་དྲན་སོང་རོ། སྡེ་དྲུག་སྐུ་ཕྲེང་ལྔ་པ་གི་ཡང་སྲིད་དེ་ད་ལྷ་ས་ལ་ཇོ་བོ་རིན་པོ་ཆེ་གི་སྐུ་མདུན་ལ་ད་ཁོ་རང་ཚོས་བསྐོ་བཞག་བྱས་པ་རེད། ངོས་འཛིན་བྱས་ལབ་ན། དེ་ནས་དེ་བསྐོ་བཞག་བྱས་ནས་དེའི་བསྐོ་བཞག་གི་ད་ནང་ལོགས་ལ་གཙོ་བོ་འགན་ལེན་མཁན་འདྲ་བོ་དེ་ད་ལྟ་པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་དང་། དེ་ནས་ཁོ་རང་གི་སྐྲ་ཕུད་བཞེས་ལེན་ཡ་དང་། དེ་ནས་མིང་བཏགས་ཡ་དང་། དེ་ཚོ་ཚང་མ་བྱེད་ཀྱི་ནས། གང་ལྟར་རྒྱ་ནག་གི་ད་ལྟ་ཡིག་ཆ་ཨང་ལྔ་པ་ལབ་ཡ་འདི་གཏན་འབེབས་བྱས་པ་ཙམ་མ་ཡིན་པ་ལག་ལེན་བསྟར་ཡ་གི་འགོ་བཙུགས་ཚར་བ་རེད། འདིའི་བསྡུར་ས་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་མ་འོངས་པའི་སྐུ་ཡི་ཡང་སྲིད་ཀྱི་ཐོག་ལ་གང་ལྟར་རྒྱ་ནག་གི་ལག་པ་འཆང་ཡ་ད་དེ་ཆགས་ཏེ་ཡོད་དུས་ཙམ་པ་ལ། ང་ཚོ་གི་ཡིག་ཆ་འདི་དང་འབྲེལ་བའི་སྐོར་ལ་བགྲོ་གླེང་བྱེད་པའི་སྐབས་ལ་ང་ཚོ་གི་ཤེས་དགོས་ཡ་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། རྒྱལ་བ་སྐུ་ཕྲེང་15་པ་དེ་མ་འོངས་པ་ང་ཚོའི་ཡང་སྲིད་ངོས་འཛིན་བྱེད་པའི་བརྒྱུད་རིམ་ནང་ལོགས་ལ། བོད་ལ་དངོས་གནས་ཀྱི་འགན་འཁུར་བའི་ཐོག་ནས་ང་ཚོ་གི་ཡང་སྲིད་ངོས་འཛིན་དེ་ག་འདྲ་བྱས་ན་ཡག་ས་རེད་བསམ་པ་གི་དེའི་གོ་བསྡུར་དེ་ང་ཚོ་བྱས་ནས་བསམ་ཚུལ་གཏོང་དགོས་ཀྱི་རེད་དྲན་འདུག་སྤྱིར་བཏང་གི་དེའི་སྐུ་དབང་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱལ་བ་ཡིད་བཞིན་ནོར་བུ་གི་བླ་བྲང་ལ་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་གིས་སྔ་རྗེས་མང་པོ་ལ་གསུངས་ཟིན་པ་རེད། དེ་གནད་དོན་གཅིག་རེད། དེ་ལ་ང་ཚོས་གུས་བཀུར་དང་བརྩི་བཀུར་ལོས་ཞུ། རྒྱབ་སྐྱོར་ལོས་བྱེད། དེ་རྒྱབ་སྐྱོར་དང་གུས་བཀུར་བརྩི་བཀུར་ཞུ་བའི་ཐོག་ནས་ང་ཚོས་དེའི་བརྒྱུད་རིམ་ནང་ལོགས་ལ་སྐད་ཆ་རིན་ཐང་མང་པོ་བྱུང་ཡོད་རེད། ང་ཚོ་གི་མཐོ་རིམ་མི་སྣ་ནས་གཙོས་པའི་གི་མ་འོངས་པ་རྒྱལ་བ་སྐུ་ཕྲེང་15་པ་ཕེབས་ཕྱོགས་ཀྱི་ཐོག་ལ་སྐད་ཆ་རིན་ཐང་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། སྐད་ཆ་རིན་ཐང་མང་པོ་དེ་ཚོའི་ནང་ལོགས་ལ་མ་འོངས་པ་ང་ཚོའི་མདུན་ལམ་ལ་མ་དགོས་ཡག་གི་སྐད་ཆ་མང་པོ་གསུངས་ཚར་བ་རེད། དེ་བྱེད་དུས་དེ་ཚོའི་སྐད་ཆ་རིན་ཐང་མང་པོ་དེ་གཅིག་གྱུར་ཡོང་དགོས་ཡ་ཅིག་གི་ཐོག་ལ་ང་ཚོ་གི་བསམ་ཚུལ་སྤུངས་ཡག་གི་དུས་ཚོད་རེད། དྲང་པོ་བཤད་པ་ཡིན་ན་ངས་དེ་རིང་གི་སྐད་ཆ་འདི་བོད་ལ་ཤ་ཚ་བའི་གི་སྐད་ཆ་ཅིག་ཡིན་ར། སྐད་ཆ་འདི་བཟོ་ལྟ་ག་འདྲ་བཟོ་གི་ཡིན་ན་ང་ལ་ཁྱད་པར་གང་ཡང་མེད། ངས་ཞུ་ཡ་འདི་ད་ལྟ་བར་དུ་ཁོ་བོད་ལ་ཅིག་འདི་འདྲ་བྱས་ན་འདི་འདྲ་ཡོང་ས་རེད་བསམ་པ་ང་རང་མི་སྒེར་ཅིག་གི་བསམ་ཚུལ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་བྱེད་ཡ་འདི་བོད་ཀྱི་མ་འོངས་པའི་ཆོས་ལུགས་ཀྱི་གནས་ཚུལ་ཙམ་མ་རེད། འདི་བོད་ཀྱི་མ་འོངས་པའི་མདུན་ལམ་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱེད་དང་བརྩི་འཇོག་བྱེད་ཀྱི་གནད་དོན་འདི་རྒྱལ་བ་སྐུ་ཕྲེང་ལྔ་པ་གི་གོང་གི་གནས་ཚུལ་དེ་ལོགས་ཀ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བརྩིས་ནས་འདི་ཆོས་ལུགས་ཀྱི་ས་མཚམས་ལ་བརྒལ་ཚར་བའི་གི་གནད་དོན་ཅིག་རེད། བོད་ལ་ཆ་མཚོན་པ་ཡིན་ན། དེ་བྱེད་དུས་འདི་གཅིག་ཆོས་ལུགས་དད་མོས་ཀྱི་གནད་དོན་ཙམ་ཅིག་གི་བརྒྱུད་རིམ་ནང་ལོགས་ལ་བཞག་ཡག་ཡག་གི་གནད་དོན་ཅིག་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ངས་དེ་རིང་སྐད་ཆ་ཁ་ཤས་ཅིག་ད་ལྟ་བར་དུ་བགྲོ་གླེང་འདིའི་ཅོག་ཙེ་སྒང་ལ་བྱུང་ཕྱོགས་ཀྱི་བཀའ་མོལ་ཡིན་ན་འདྲ། བགྲོ་གླེང་འདིའི་ཕྱི་ལོགས་ཀྱི་ལོ་མང་པོ་གི་ནང་ལོགས་བཀའ་མོལ་བྱུང་ཕྱོགས་ཀྱི་བཀའ་མོལ་མང་པོ་ཅིག་དང་མ་མཐུན་ཡོང་གི་རེད། དེ་མ་མཐུན་ཡ་དེ་ངས་ཆེད་མངགས་མ་མཐུན་ཡ་དེ་ཆེད་དུ་ཞུ་གི་མེད། མ་མཐུན་ཡ་དེ་བོད་ཀྱི་ཆེད་དུ་དེ་འདྲ་ཅིག་བཤད་དགོས་ས་རེད་བསམ་པ་གི་ཅིག་གི་ཐོག་ནས་བཤད་ཀྱི་ཡོད། དེ་ངས་ག་རེ་ཡིན་ལབ་ན། ད་ལྟ་བར་དུ་ང་ཚོ་གི་རྒྱ་ནག་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་ཐོག་ལ་ཐེ་ཇུས་བྱེད་དབང་ཡོད་མ་རེད་ཟེར་གྱི་སྐད་ཆ་བཤད་དུས་ཙམ་པ་ག་རེ་བཤད་དགོས་རེད་ཟེར་ན། གཙོ་བོ་དེ་རྒྱ་ནག་གུང་ཁྲན་ཏང་གི་ཆོས་ཁས་མི་ལེན་མཁན་གྱི་ཆོས་དུག་ལ་བརྩི་མཁན་གྱི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་རེད། དེ་འདྲ་ཅིག་ལ་བོད་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་དབང་ཚད་ཡོད་མ་རེད་ཟེར། ད་སྐད་ཆ་དེ་ཤུགས་ཆེ་ཤོས་བཤད་ཀྱི་ཡོད་རེད། ད་ད་ལྟ་བར་དུ་ང་ཚོ་གི་ང་འདྲ་བོ་ཅིག་ན། གནད་འགག་ཆེ་ཤོས་དེ་རེད་དྲན་གྱི་མེད། གནད་འགག་དེ་ཙམ་ཞིག་ཡིན་པ་ཡིན་ན་བོད་པའི་གཏམ་དཔེ་ལ་རབ་དཀར་གཅིག་ལ་རྫ་ལྕང་གཉིས་ལབ་ཡ་ཅིག་ཡོད་རེད། བཀའ་གདམས་པ་གི་བླ་མ་དེ་ཚོ་གི་དེ་ནང་བཞིན་གྱི་ཆགས་ཀྱི་ཉེན་ཁ་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། རྒྱ་ནག་གིས་ཆོས་ཁས་ལེན་གྱི་ཡོད་ན་འདྲ། ཆོས་ཁས་ལེན་གྱི་མེད་ན་འདྲ། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ། རྒྱ་ནག་གིས་བོད་ཀྱི་ལམ་ལུགས་གང་ལ་ཡང་ཐེ་བྱུས་བྱེད་ཡག་གི་དབང་ཚད་ཡོད་མ་རེད། དེ་ང་ཚོས་གསལ་བོ་བཟོ་དགོས་ཡ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་བྱས་ཏེ་རེད་ལབ་ན། བོད་དང་རྒྱ་ནག་གཉིས་དེ་རྒྱལ་ཁབ་ཐ་དད་རེད། བོད་ཀྱི་ལམ་ལུགས་ག་རེ་ཡིན་ན་དེ་བོད་ཀྱི་ནང་སྲིད་ཀྱི་གནད་དོན་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་ནང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་ལ་ཐེ་བྱུས་བྱེད་ཡག་གི་དབང་ཆ་མེད་པ་དེ་རྒྱ་ནག་ཁོ་རང་གིས་ཡང་སེ་འཛམ་བུ་གླིང་སྒང་ལ་སྡུག་སྐད་རྒྱག་གི་བསྡད་ཀྱི་རེད་བ། རྒྱལ་ཁབ་གཅིག་གི་ནང་སྲིད་ལ་གཅིག་གིས་ཐེ་བྱུས་བྱེད་ཆོག་མ་རེད་ལབ་ཀྱི་ཡོད་རེད་བ། ངས་དེའི་སྐད་ཆ་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ང་ཚོ་གི་ས་མཚམས་བཟུང་ཡག་འདྲ་བོ་དེ་སྤྱིར་བཏང་རྒྱ་ནག་གི་ཡིག་ཆ་སྔ་བ་ཡིན་ན་འདྲ། དེ་ནི་སྔོན་མ་བཤད་བསྡད་ཡག་གི་ད་སྲིད་དབང་ཀྲུང་ཏུང་གི་གནས་ཚུལ་ཡིན་ན་འདྲ། གང་ལྟར་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་ཀྱི་ཐོག་ལ་རྒྱ་ནག་གིས་མ་བདག་བདག་བཟུང་བྱས་བསྡད་ཡག་གི་གནད་དོན་འདི་ལམ་ལུགས་ཀྱི་གནས་ཚུལ་ཙམ་མ་རེད། འདིའི་གནད་དོན་གཙོ་བོ་འདི་ལམ་ལུགས་དང་ལྟ་གྲུབ་ཀྱི་གནས་ཚུལ་ཅིག་མ་རེད། འདིའི་གནད་དོན་གཙོ་བོ་འདི་བདག་དབང་གི་གནས་ཚུལ་ཅིག་ལ་ང་ཚོ་གིས་འབུར་དུ་ཐོན་པའི་ཐོག་ནས་གླེང་སློང་བྱེད་དགོས་ཀྱི་གནད་དོན་ཅིག་རེད་དྲན་གྱི་ཡོད་རེད། ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གལ་སྲིད་ང་ཚོ་གི་ད་ལྟའི་འཛིན་མཚམས་འདྲ་བོ་དེ་རྒྱ་ནག་གིས་ད་ལྟ་ཆོས་ཁས་ལེན་གྱི་མེད་པ། དམར་ཤོག་ཡིན་པ། དངོས་གཙོ་སྨྲ་བ་ཡིན་པ། ཨ་ནི་སེམས་གཙོ་སྨྲ་བ་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རྒྱ་ནག་གིས་བོད་ཀྱི་སྤྲུལ་སྐུ་ངོས་འཛིན་ལ་ལག་པ་འཆང་ན་འགྲིག་གི་མེད་ལབ་པ་ཡིན་ན། འོ་ན་རྒྱ་ནག་སང་ཉིན་དམངས་གཙོ་ཆགས། ཆོས་ཁས་ལེན་མཁན་གྱི་སྲིད་གཞུང་ཅིག་ཆགས་པ་ཡིན་ན། ཨ་ནི་དེ་དུས་ང་ཚོས་རྒྱ་ནག་གིས་བོད་པའི་བླ་མ་ངོས་འཛིན་བྱས་ན་ང་ཚོས་ཁས་ལེན་བྱེད་ཀྱི་རེད་པ། བྱེད་ཀྱི་མ་རེད་པ། དེ་བྱེད་དུས་ཙམ་པ་རྒྱ་ནག་གིས་ཆོས་ཁས་ལེན་མིན་གྱི་གནད་དོན་མ་རེད། ང་ཚོ་གིས་འདིའི་གནད་དོན་གྱི་ཐོག་ལ་བཤད་དགོས། དེ་བྱེད་དུས་ཙམ་པ་ལ་འདིའི་གནད་དོན་གྱི་ཐོག་ལ་ང་ཚོ་གིས་ཁོ་སྤྱིར་བཏང་ལྟ་གྲུབ་ཀྱི་གནས་ཚུལ། ལམ་ལུགས་ཀྱི་གནས་ཚུལ་དེ་ཤེས་དགོས་མ་རེད་ཟེར་ངས་ཞུ་གི་མེད། ཤེས་དགོས་ཀྱི་རེད། དེ་ཡང་ལོ་རྒྱུས་ཀྱི་ཆ་ཤས་རེད། འདིའི་ནང་གི་གནད་འགག་ཅིག་རེད། ཡིན་ན་ལས་གནད་འགག་རྒྱ་ནག་ལ་ཐུག་པའི་སྐབས་ཀྱི་གནད་འགག་གཙོ་བོ་འདྲ་བོ་དེ་ད་ང་ཚོ་གི་འདིའི་བདག་དབང་གི་གནད་དོན་དང་འབྲེལ་བྱས་ནས་ཨ་ནི་བཀའ་མོལ་ཞུ་ཡ་དེ་གལ་ཆེན་པོ་རེད། རྗེས་སུ་ད་སྐར་མ་ག་ཚོད་ལྷག་སོང་། ལགས། སྐར་མ་འདུག་ཨ། དེ་ཡག་པོ་འདུག་ངས་སྐད་ཆ་བཤད་དུས་མཚམས་ཡག་ཤོས་དེ་ནི་དུས་ཚོད་རྫོགས་ར། དེ་ནི་ངས་བཀའ་མོལ་ཞུ་འདོད་པ་གཅིག་དེ་ད་ག་རེ་ཡིན་ལབ་ན། དེ་གཅིག་བྱས་ན་ཁོ་ཚོར་བ་རྣོན་པོ་འདྲ་བོ་ཅིག་ཡོད་སྲིད་པ་རེད། ད་ཚོར་བ་རྣོན་པོ་ཡོད་ན་ལས་ང་ཚོ་གི་ག་རེ་ལབ་དགོས་རེད། འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད། ཕ་མའི་སྡུག་དེ་བུ་རྒྱུད་ཀྱིས་འཁྱེར་དགོས་རེད་ལབ་ཡ་ཅིག་སྤྱིར་བཏང་ཡོད་རེད། ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ང་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལྕེ་ཡི་རྩེ་དང་དེ་ལ་འཁེན་བྱས་ནས་སྤྱི་ཚོགས་ནང་སྐད་ཆ་དེ་བཤད་ཀྱི་མེད། དྲང་པོ་བཤད་ན་རེད་བ། དེ་བཤད་མ་དགོས་པ་བཙོང་མདོག་བྱེད་ཀྱི་ཡོད་ནས། ད་དེ་རིང་གནད་དོན་འདིའི་ཐོག་ལ་བཀའ་མོལ་གྱི་ཁོ་ཚོར་བ་གི་སྐད་ཆ་ཆགས་ཀྱི་ཡོད་ན། ངས་ཞུ་དགོས་པ་དེ་ག་རེ་ལབ་ན། ད་དྲང་པོ་བཤད་པ་ན་ང་བོད་ནས་སླེབས་ཕྱོགས་ཀྱི་གསར་འབྱོར་ཅིག་རེད། ད་ང་ཚོ་གསུམ་ཀ་བོད་ནས་ཆེད་དུ་གསར་འབྱོར་རེད། ད་ང་ཚོ་གི་གནས་ཚུལ་གཅིག་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་གི་སྐད་ཆ་བཤད་གི་ཡོད་ན་འདྲ། ཡིད་ཆེས་ཀྱི་སྐད་ཆ་བཤད་གི་ཡོད་ན་འདྲ། རེ་བ་གི་སྐད་ཆ་བཤད་གི་ཡོད་ན་འདྲ། ཁྱོད་རང་ཆོས་ལ་དད་པ་ཡོད་ན་འདྲ་མེད་ན་འདྲ། ཚང་མ་གི་རྒྱལ་བ་རིན་པོ་ཆེ་གཅིག་མཇལ་འདོད་ཡོད་རེད་ད། ད་དེ་མགོ་ནག་རྩམ་ཟན་ད་བརྒྱ་ཆ་99ལ་ཡོད་ལབ་ན། ད་ང་བོད་ནས་ཡོང་མཁན་བྱས་པའི་རྒྱུ་མཚན་གྱིས་ད་དེ་ཐག་བཅད་ཐུབ་ཀྱི་རེད། ངས་དེ་རིང་སྒྲོན་གྱི་དེ་ཞུས་བཞག་ན་ཁྱད་པར་ཟེར་གྱི་མི་འདུག་བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་གྱི་མི་སྣ་ནང་ལོགས་ལ་ང་འགོ་ཁྲིད་ངོ་ཤེས་པ་ཅིག་ཡོད། དཔེ་མི་སྲིད་པའི་བློ་ཉེ་བོ་ཡིན། ད་ལྟ་ཁོ་རང་བསྡད་ཡོད་རེད། ད་དེ་བྱེད་དུས་ངས་མིང་འབོད་དགོས་རྒྱུ་མཚན་གང་ཡང་མི་འདུག་དེ་བྱེད་དུས་ཁོ་རང་སྔོན་མ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་གི་བློ་འཁེལ་ས་གི་མི་སྣ་ཅིག་རེད། དེ་བྱེད་དུས་ད་ཉི་མ་གཅིག་ངེད་གཉིས་སྐད་ཆ་བྱུང་བའི་སྐབས་ལ་ངས་དེ་འདྲ་ཅིག་ཞུ་རྒྱུ་བྱུང་། སྤྱིར་བཏང་ཁོ་རང་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་རེད། ད་ཡང་གུང་ཁྲན་ཏང་ཡོན་སྤྲོད་ན་མ་ལབ་གཙང་མ་ཅིག་རེད། དེ་བྱེད་དུས་ངས་ཉི་མ་གཅིག་ལ་ད་ཁྱེད་རང་ཚོ་ཆུང་ཆུང་དུས་ནས་ད་གུང་ཁྲན་ཏང་གི་ཆེད་དུ་བློས་གཏོང་ཞེ་པོ་བྱས་པ་རེད། ད་ལོ་རྒན་རྒོན་འདི་ག་ས་སླེབས་ཚར་དུས་ད་མཐའ་མ་དེ་བོད་ཀྱི་ཆེད་དུ་གཅིག་བློས་གཏོང་བྱེད་ཀྱི་དགོས་རེད་ཟེར་ངས་དེ་འདྲ་ཞུས་ནས་ཁོ་རང་། དེ་ལབ་པའི་སྐབས་ལ་ཁོ་རང་གིས་ང་ལ་སྐད་ཆ་གཅིག་ག་རེ་ལབ་སོང་ལབ་ན། ད་ཁོང་ཚོ་རྒྱ་ཡི་ཀླད་པ་བཀྲུས་བཞག་དུས་དེ་གི་ད་ཁོ་ཀླད་པ་བཀྲུས་རྒྱུ་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། ཁོ་རང་གིས་ལབ་སོང་། ང་ཚོ་གི་གྲས་དེ་གི་བོད་ཀྱི་ཆེད་དུ་བློས་གཏོང་མ་བྱས་ཡོད་མ་རེད། བློས་གཏོང་བྱེད་ས་ཅིག་ཡོད་མེད་ལ་རྩིས་རྒྱག་གི་ཡོད་རེད་ང་ཚོ་གི། བོད་རང་བཙན་གྱི་སྐད་ཆ་བཤད་ཀྱི་ཡོད་ན་ད་དེ་རྒྱ་ཡི་ཀླད་པ་བཀྲུས་བཞག་པའི་སྐད་ཆ་རེད། བོད་རང་བཙན་སླར་གསོ་བྱུང་བ་ཡིན་ན་ལས་ཞིང་བྲན་ལམ་ལུགས་དེ་བསྐྱར་གསོ་བྱེད་ཀྱི་རེད། རང་ལོང་རྒྱག་གི་རེད། ཨ་ནི་བོད་ལ་བདེ་སྐྱིད་ཟེར་མཁན་ཡོང་གི་མ་རེད། ཡིན་ན་ལས་བོད་ལ་རང་བཙན་བྱུང་བ་ཡིན་ན་ད་ཁེ་ཕན་གཅིག་ཡོད་རེད་ཟེར་ལབ་སོང་ཁོ་རང་གིས། ད་དེའི་ཁེ་ཕན་གཅིག་དེ་ག་རེ་ལབ་ན་བོད་པ་ཚང་མ་གིས་ཏཱ་ལའི་བླ་མ་གཅིག་མཇལ་ཡ་འདོད་པ་ཡོད་རེད། ད་བོད་རང་བཙན་གྱི་བྱུང་བ་ཡིན་ན་ཁེ་ཕན་གཅིག་ཡོད་པ་དེ་ཏཱ་ལའི་བླ་མ་ཚུར་ཕེབས་ཀྱི་ནས་བོད་མི་མང་གཅིག་མཇལ་གྱི་ཡོད་ཀྱི་རེད། ད་དེ་ཁེ་ཕན་ཆེ་ཤོས་རེད། ད་དཔེ་ཆ་བཞག་ན་ཁོ་རང་འདྲ་བོ་ཆ་བཞག་ན་གུང་ཁྲན་ཏང་ཡོན་ཅིག་རེད། ཆོས་ལ་དད་པ་ཡོད་མ་རེད། ཁོ་རང་གི་བློ་ཐག་ཆོད་པོ་གི་ག་རེ་ལབ་དགོས་རེད་ཟེར་ན་བོད་པ་ཚང་མ་གི་རྒྱལ་བ་རིན་པོ་ཆེ་གཅིག་མཇལ་འདོད་ཡོད་རེད་ཟེར་ལབ་དགོས་ཡོད་ད། ངས་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་རེད་ལབ་པའི་སྐབས་ལ་ང་ཚོས་དགའ་སྟོན་བྱེད་ཀྱི་ཡོད་རེད། གོ་སྟོན་ལབ་ཀྱི་ཡོད་རེད། དངོས་གནས་ཚུལ་ང་ཚོ་གིས་ཁས་ལེན་བྱས་པ་ཡིན་ན་གཅིག་བྱས་ན་དེ་དགའ་དགོས་པ་ཅིག་ཡིན་གྱི་རེད་བསམ་གྱི་མི་འདུག་ང་ར་བ་ཡིན་ན། རེད་བ། ང་ཚོ་གི་དགུང་ལོ་ཁྲི་ཕྲག་བསྐལ་པ་མ་སྟོངས་བར་དུ་ག་ཚད་མི་དགོས་ག་ཚད་ལབ་པ་ཡིན་ན་ལས་དངོས་ཡོད་གནས་ཚུལ་ང་ཚོས་ཁས་ལེན་བྱེད་དགོས་པ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་བབ་དགུང་ལོའི་བབ་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་གི་ད་འདི་རིགས་ཀྱི་ཕེབས་བསྡད་ཆོག་གི་གནས་བབ་དེ་རྟག་པར་ང་ཚོ་མཉམ་དུ་ཡོད་ཡག་གི་གནས་སྟངས་དེ་ཡོད་མ་རེད། ད་དངོས་ཡོད་གནས་ཚུལ་དེ་ང་ཚོ་ཁས་ལེན་བྱེད་དགོས་རེད་བ། ད་ད་གིན་སྐུ་ངོ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བའི་སྐབས་ཅིག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་མིའི་ལུང་པ་ལ་གཞིས་བྱེས་མཉམ་འཛོམས་མ་འཛོམས་པ་བྱས་ནས་མིའི་ལུང་པ་ལ་སྐྱབས་བཅོལ་གྱི་གནས་བབ་ཅིག་ཏུ་དགོངས་པ་རྫོགས་སོང་བ་ཡིན་ན། དེའི་གནས་ཚུལ་སྐྱོ་བོ་དེ་ང་ཚོའི་མགོ་ཐོག་ལ་བྱུང་བ་ཡིན་ན། དེ་སྡུག་བསྔལ་དེ་ང་ཚོས་འཁྱེར་དགོས་ཀྱི་རེད་བ། ད་སྡུག་བསྔལ་དེ་ཁྱོག་དགོས་ཀྱི་རེད་བ། བོད་པའི་འཇིག་རྟེན་གཏམ་དཔེ་ལ་ཡོད་རེད། ཕ་མའི་སྡུག་དེ་བུ་རྒྱུད་ཀྱིས་ཁྱོག་དགོས་ཀྱི་རེད་ལབ་ཀྱི་རེད། དེ་འཁྱེར་དགོས་ཡག་གི་གནས་ཚུལ་མ་རེད། ད་དེ་ཁྱོག་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ཁྱིམ་ཚང་གཅིག་ལ་བསམ་བློ་གཏོང་ལབ་ན་སྡུག་ཁྱོག་ལབ་དུས་ཙམ་པ་ཞེ་དགུ་ཚོང་། ལོངས་སྤྱོད་ཚོང་བྱེད་དུས་སྡུག་དེ་སོང་ཡག་གི་དུས་ཚོད་ཅིག་ཡོད་རེད་བ། མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་བསམ་བློ་གཏོང་ན། ཞེ་དགུ་ཚོང་ལོངས་སྤྱོད་རྫོགས་ན་མི་རིགས་གཅིག་གི་སྡུག་བསྔལ་དེ་སོང་ཡ་ཡོད་རེད་བས། སོང་ཡ་ཡོད་མ་རེད་བ། དེ་ང་ཚོས་རྩིས་རྒྱག་དགོས་ཀྱི་ཡོད་རེད་བ། དེ་རྩིས་རྒྱག་དགོས་ཀྱི་ཡོད་ན་ད་ང་ཚོས་ག་རེ་བྱེད་དགོས་ས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མ་གི་ཁ་ཡི་རྩེ་ལ་འཁེལ་གྱི་ཡོད་རེད། ཡིན་ན་ལས་རྒྱལ་བ་རིན་པོ་ཆེ་མིའི་ལུང་པ་ལ་དགོངས་པ་རྫོགས་སོང་བ་ཡིན་ན། སྐྱབས་བཅོལ་གྱི་མིང་ཅིག་གི་ཐོག་ནས་དགོངས་པ་རྫོགས་སོང་བ་ཡིན་ན། དེ་སུས་མ་འཇོན་པ་རེད་ད། ང་ཚོས་མ་འཇོན་པ་རེད་བ། དྲང་པོ་བཤད་ན། ག་རེ་མིན་དགོས་ག་རེ་འཇོན་འཇོན་ཡོད་ལབ་པ་ཡིན་ན། ང་རང་ཚོ་གི་རྒྱལ་ཁབ་དེ་སླར་གསོ་བྱེད་མ་ཐུབ་པ་རེད། ང་རང་ཚོ་གི་གཞུང་དང་དབུ་ཁྲིད་དེ་སོ་སོའི་ལུང་པ་ལ་གདན་འདྲེན་ཞུ་ཐུབ་ཡོད་མ་རེད། ད་རྡོག་རྡོག་དེ་རེད་ད། ད་ང་ཚོ་ངས་ཁ་ཚོན་ཅིག་ཞུ་བ་ཡིན། ག་རེ་གཞོན་ནུ་གི་ངོ་དེབ་བརྒྱུད་ནས་སྐུའི་གོ་གདོང་ལ་སྐད་ཆ་བཤད་དགོས་རེད་གསུང་དུས་ཙམ་པ་ལ། ད་ང་ཚོ་གི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་བསྡད་པ་དེ་ཛ་དྲག་ལ་བརྩིས་བྱས་ནས། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལྷག་མ་དེ་ང་ཚོས་བེད་སྤྱོད་ག་འདྲ་གཏོང་གི་ཡིན། སྐུ་ཚེ་ལྷག་མ་དེ་ང་ཚོས་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་སྐུ་ཚེ་ལྷག་མ་དེ་གི་ནུས་པ་དེ་གིས་རྒྱལ་བ་རིན་པོ་ཆེ་ལྷ་ས་བར་དུ་ཅིག་གདན་འདྲེན་ཞུ་ཐུབ་ཡག་གི་གནས་སྟངས་ཅིག་བཟོ་ཐུབ་ཀྱི་འདུག་མི་འདུག་ལབ་ཡག་གི་ད་བསམ་བློ་གཏོང་དུས་ཚོད་ད་ལྟ་དེ་ད་རྡོག་རྡོག་དེ་རེད། དེ་སྐར་མ་གཅིག་ད་སྐར་མ་གཅིག་རྫོགས་སོང་། དེ་བྱེད་དུས་ཙམ་པ་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་མ་འོངས་པ་ཡང་སྲིད་ག་འདྲ་ཕེབས་དང་མི་ཕེབས་པའི་གནས་སྟངས་ཀྱི་ཐོག་ལ་ད། ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ཕོ་བྲང་གི་ངོས་ནས་ད་ཡིག་ཐོག་དང་ངག་ཐོག་ནས་གསལ་བསྒྲགས་གནང་ཚར་བ་རེད། དགའ་ལྡན་ཕོ་བྲང་གི་སྐུ་ངོ་དང་འབྲེལ་བའི་ཐོག་ཡིན་ན་ལས་ངས་དེ་རིང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ག་རེ་ཞུ་སྙིང་བྲོ་སོང་ལབ་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལོ་བཅུ་ཕྲག་མང་པོའི་གོང་ལ་གསུང་ཆོས་ཀྱི་བཀའ་མོལ་ཅིག་གལ་སྲིད་ང་མིའི་ལུང་པ་ལ་དགོངས་པ་རྫོགས་སོང་བ་ཡིན་ན། རྒྱལ་བ་སྐུ་ཕྲེང་15་པ་དེ་རང་དབང་ལུང་པ་ཅིག་ལ་འཁྲུངས་ཀྱི་རེད་གསུང་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ལོ་བཅུ་ཕྲག་མང་པོ་གོང་ལ་གསུང་བའི་བཀའ་མོལ་ཅིག་རེད། ད་བཀའ་མོལ་དེ་ཧ་ལས་པའི་གི་རླབས་ཆེན་པོ། དངོས་གནས་ཀྱི་མ་འོངས་ད་སྔོན་གཟིགས་ལབ་ན་འགྲིག་གི་ཡོད་མེད་མི་ཤེས་ཏེ། མ་འོངས་ཕུགས་རྒྱང་རིང་པོ་ལ་གཟིགས་པའི་གི་བཀའ་སློབ་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས། ད་ང་ཚོ་གི་ཡང་བསྐྱར་གསོལ་བ་འདེབས་དགོས་པ་ཡིན་ན། རྒྱལ་བ་རིན་པོ་ཆེ་མ་འོངས་པ་སྐུ་ཕྲེང་15་པ་དེ་གཞིས་བྱེས་ཁ་འཐོར་བའི་གནས་བབ་ཅིག་ལ་ཕེབས་ཀྱི་ཡོད་ན། རང་དབང་ལུང་པ་ཅིག་ལ་ཕེབས་དགོས་ཡ། རང་དབང་ལུང་པ་དེ་ཡང་བཙན་བྱོལ་བོད་མིའི་ཁྱིམ་ཚང་ཅིག་ལ། བོད་པའི་འདུ་ཤེས་དང་བོད་པ་ཡིན་བསམ་པའི་གི་ངོས་འཛིན་ཡོང་མཁན་གྱི་ཁྱིམ་ཚང་ཅིག་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་རོགས་གྱིས། ཕེབས་དགོས་ཀྱི་འདུག་ལབ་ཡ་གི་གསོལ་བ་འདེབས་ཡ་དེ་ད་ངས་གལ་ཆེན་པོ་རེད་འདུག་ཟེར་ངས་དེ་ཞུ་གི་ཡོད། འདི་དང་འབྲེལ་བྱས་ནས་དྲི་བ་ཡོད་ཡིན་ན་ང་དེའི་ནང་ལ་ད་འདི་བསམ་ཚུལ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱིར་བཏང་ད་གིན་གྱི་གོང་མ་དེ་གཏམ་བཤད་དེའི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ད་ག་པར་གྲོངས་མ་གྲོངས། ག་དུས་གྲོངས་མ་གྲོངས་དེ་རྒྱལ་བ་རིན་པོ་ཆེ་གི་ད་རང་དབང་གི་སྐྱེ་བ་བཞེས་པའི་གི་ད་ག་རེ་ལབ་དགོས་རེད། གོ་རིམ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་གོ་རིམ་གྱི་ནང་ལོགས་ལ་ངས་རྒྱལ་བ་རིན་པོ་ཆེ་གི་སྔོན་མ་ལོ་བཅུ་ཕྲག་མང་པོའི་གོང་ལ། ཨ་ནི་ངའི་ཡང་སྲིད་དེ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བའི་སྐབས་ལ་གལ་སྲིད་ང་དགོངས་པ་རྫོགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་15་པ་དེ་རང་དབང་ལུང་པ་གཅིག་ལ་འཁྲུངས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཐག་ཆོད་པོ་གི་བཀའ་ཅིག་གནང་ཡོད་རེད། དེ་ཧ་ལས་པའི་གི་རླབས་ཆེན་པོ། དངོས་གནས་ཁོ་རང་དེ་ག་ཚོད་བསམ་བློ་གཏོང་བ་ཡིན་ན་ལས་དེའི་བཀའ་མོལ་དེ་ད་ཕུགས་རྒྱང་རིང་པོ་ལ་གཟིགས་པའི་བཀའ་མོལ་ཅིག་རེད་ཞེས། དེ་བྱེད་དུས་ཙམ་པ་དེ་ཡང་བསྐྱར་ད་རྩ་འཛིན་བྱེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གསོལ་འདེབས་ཞུ་དགོས་ཀྱི་ཡོད་ན་འདྲ། ག་རེ་དགོས་ཀྱི་ཡོད་ན་ད་དེ་ངེས་པར་དུ་རང་དབང་ལུང་པ་ལ་ཕེབས་དགོས། རང་དབང་ལུང་པ་དེ་ཡང་བོད་པའི་ཁྱིམ་ཚང་། བོད་པའི་འདུ་ཤེས་ཡོད་པའི་ཁྱིམ་ཚང་ཅིག་འཁྲུངས་འདུག་ལ། རྒྱུ་མཚན་ག་རེ་ཅིག་ཡིན་ལབ་ན། ངས་ད་ང་ཚོ་ད་ལྟའི་དུས་ཚོད་ལ་དྲང་པོ་བཤད་ན་བོད་ གི་རླུང་རྟ་ཆག་ལབ་དགོས་ན་འདྲ། བོད་གཉའ་ཆག་ལབ་དགོས་ན་འདྲ། གནས་སྟངས་དེའི་བརྒྱུད་རིམ་ནང་ལོགས་ལ་བོད་པ་མང་པོ་ཅིག་གིས་བོད་པ་ཡིན་པའི་གི་འདུ་ཤེས་དང་སྤོབས་པ་མེད་བསྡད་པའི་བརྒྱུད་རིམ་ནང་ལོགས་ལ། བོད་བཙན་པོའི་བུ་རབས་ཚ་རྒྱུད་ཡིན་བསྡད་རྒྱུ་དེ་འདྲ་གི་བོད་པའི་རིག་གཞུང་དེ་ཚོ་ལ་ཧི་མ་ལ་ཡའི་རིག་གཞུང་ལབ་ཡ་དང་། བྷོ་ཊིའི་རིག་གཞུང་ལབ་ཡ་དང་། ད་དེ་འདྲ་གི་བོད་པའི་མིང་ཁོ་རང་ཕར་ནག་བསུབ་གཏོང་བྱས། ད་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དངོས་ཡོད་གནས་ཚུལ་ང་ཚོས་འདས་པའི་ལོ་ཁ་ཤས་ཟླ་བ་ཁ་ཤས་ནང་ལ་དེ་ཚོ་གནས་ཚུལ་ཆུང་ཆུང་རྩ་བ་ཉིད་ནས་མ་རེད། མི་རིགས་ཀྱི་བརླག་སྟངས། ལོ་རྒྱུས་ཀྱི་ཤི་སྟངས། མི་རིགས་ཀྱི་ནག་བསུབ་གཏོང་སྟངས་རེད། དེ་བྱེད་དུས་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་མ་འོངས་པ་སྐུ་ཕྲེང་15་པ་དེ་ངེས་པར་དུ་བཙན་བྱོལ་གྱི་བོད་པའི་ཁྱིམ་ཚང་། བོད་པའི་འདུ་ཤེས་ཡོད་མཁན་ཁྱིམ་ཚང་ཅིག་ལ་ཕེབས་ཡག་གི་གསོལ་བ་འདེབས་དགོས་ཡ་དང་། དེ་འདྲ་ཡོངས་གྲགས་དགོས་ཡ་གལ་ཆེན་པོ་རེད་འདུག་ཞུ་ཡག་གི་རྒྱུ་མཚན་དེ་རྒྱབ་ལྗོངས་དེ་འདྲ་ཅིག་ཡིན། རྒྱབ་ལྗོངས་དེའི་ནང་ལོགས་ལ་ངས་ད་གིན་བཀའ་མོལ་ཅིག་ག་རེ་ཞུས་ཟེར་ན། ང་ཚོའི་མཐོ་རིམ་མི་སྣ་མང་པོ་ཅིག་རྒྱལ་བའི་ཡང་སྲིད་དང་འབྲེལ་བའི་སྐོར་ལ་བཀའ་མོལ་གསུང་མ་དགོས་པ་དེ་འདྲ་གསུངས་སོང་། འདས་པའི་ནང་ལ་མི་མང་པོ་གིས། དེ་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་དབུ་ཁྲིད་བྱེ་བྲག་པ་དེ་འདྲ། ས་ཁུལ་བྱེ་བྲག་པ་གི་སྡིངས་ཆ་བྱེ་བྲག་པ་དེ་འདྲ་ལ་སླེབས་དུས། འོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཧ་ལམ་ས་ཁུལ་འདི་ལ་འཁྲུངས་སྲིད་རེད་གསུང་ཡ་དེ་འདྲ་གི་བཀའ་མོལ་དེ་འདྲ་གསུངས་ཡོད་རེད་ད། ད་དེ་འདྲ་གསུང་བ་ཡིན་ན། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་དབང་ཆ་འདྲ་བོ་དེ་ང་ཚོ་མིའི་ལག་པ་ལ་ཤོར་འགྲོ་ཡ་གི་ཉེན་ཁ་མཐོང་གི་འདུག་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་བ་ལ་སྐྱེ་བ་བཞེས་མི་བཞེས་དེ་རྒྱལ་བ་རིན་པོ་ཆེ་རང་དབང་ཡོད་དུས་ང་ཚོ་གི་དེ་འདྲ་གསོལ་བ་འདེབས་ཆོག་གི་རེད། གསོལ་བ་འདེབས་དགོས་གི་རེད་དྲན་གི་ཡོད། ད་དེ་འདྲའི་ཞུ་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་དེ་འདྲའི་དགོངས་སྲིད་ཀྱི་རེད། རྒྱལ་བ་སྐུ་ཕྲེང་གི་ནང་ལོགས་ལ་ས་ཆ་གཞན་དག་ལ་འཁྲུངས་པ་བྱུང་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པ་སོག་ཡུལ་ལ་འཁྲུངས་པ་རེད། སྐུ་ཕྲེང་དྲུག་པ་རོ་མོང་ཡུལ་ལ་འཁྲུངས་པ་རེད། ད་དེ་འདྲའི་གི་སྤྱིར་བཏང་མོང་འདྲ་བོ་ཆ་བཞག་ན་ལོ་རྒྱུས་ཐོག་ནས་བོད་ཀྱི་ས་ཆ་རེད་དེ། ད་དེ་འདྲའི་གི་དགོངས་ཚུལ་ཡོང་ཆོག་གི་རེད་བ། ཡིན་ན་ལས་སྐབས་དེ་དུས་བོད་རྒྱལ་ཁབ་དེ་ང་ཚོའི་ལག་པ་ལ་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པ་འཁྲུངས་དུས་ཡིན་ན་འདྲ། དྲུག་པ་འཁྲུངས་དུས་ཡིན་ན་འདྲ། བོད་དེ་སྟོབས་ཆེ་ཆུང་དང་འཛིན་སྐྱོང་ཚགས་ཚུད་ལོས་ག་ཚད་ཡོད་མེད་ལ་མ་ལྟོས་པའི་བོད་ཀྱི་ས་ཆ་བོད་པའི་ལག་པ་ལ་ཡོད་རེད། བོད་རང་བཙན་རེད། དེ་དུས་ཀྱི་སྤྱིར་བཏང་ས་ཁུལ་དེ་ཚོ་འཁྲུངས་ས་དེ་ཚོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་དད་པ་དམ་ཚིག་བརྟན་པོ། དེ་འདྲའི་གི་གནས་སྟངས་ཡིན་དུས་ད་ལྟ་དེ་སྐལ་བ་བཟང་པོ་དེ་ཡོད་མ་རེད། ང་ཚོ་ལ། ང་ཚོ་གི་གོ་སྐབས་གཅིག་ཤོར་བ་ཡིན་ན་དེ་ཚུར་ཡོང་ཡ་ལ་དཀའ་ལས་ཁག་པོ་རེད། དཔེ་ཆ་ཡིན་ན་བོད་པའི་གསོ་བ་རིག་པ་དེ་སོག་པོ་གི་ཡིན་ལབ་དགོས་རེད། རྒྱ་མིའི་ཡིན་ལབ་དགོས་རེད། ད་དེ་འདྲ་ཅིག་བདག་དབང་མང་པོ་ཅིག་ཤོར་འགྲོ་གི་རེད། བོད་པའི་སྐད་ཡིག་དེ་ལ་བྷོ་ཊི་སྐད་ཡིག་ལབ་ནས་མིང་གསར་བ་ཅིག་ཡོང་གི་རེད། དེ་འདྲའི་གི་བཟོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་མ་ཡོང་ཡག་གི་ཉེན་ཁ་དང་ཨ་ནི་བོད་པའི་དགོས་མཁོ་དང་འབྲེལ་མ་འབྲེལ་གྱི་གནས་སྟངས་ཡོང་གི་ཡོད་དུས་ད་དེ་འདྲ་གི་གསོལ་བ་འདེབས་དགོས་ཀྱི་འདུག་ལབ་ཡ་དེ་ད་ངའི་བསམ་བློ་གི་རྒྱབ་ལྗོངས་འདྲ་བོ་དེ་རེད། ད་ལྟ་མགོན་པོ་ལགས་ང་ལ་གཏམ་བརྗོད་འཕྲོ་རེད། ངས་ད་གིན་ད་ང་ཚོ་ད་ལྟའི་སྐབས་ལ་མི་སྒེར་སོ་སོ་གི་སྤྱི་ཚོགས་ངོས་ནས་དབུགས་རིང་པོ་དེ་བསགས་མ་བསྡད་པའི་ཅིག་བྱས་ནས་ད་དབུགས་རིང་པོ་དེ་ཕར་གཏོང་ཡ་དུས་ཚོད་རེད་བཞག་ཏན་ཏན་ཞུ་བ་ཡིན་ར། ད་སྤྱིར་བཏང་ངས་དེའི་སྐད་ཆ་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟའི་ཆ་ལ་ང་ཚོ་མཐོ་དམན་ཚང་མ་གིས་ད་འདས་པའི་འཐབ་རྩོད་ལོ་60 70་གི་ཉམས་མྱོང་ལ་བསམ་བློ་གཏོང་བ་ཡིན་ན་འགྱུར་བ་མང་པོ་ཕྱིན་པ་རེད། འགྱུར་བ་དེའི་བརྒྱུད་རིམ་ནང་ལོགས་ལ་ཚང་མ་ལ་ཉམས་མྱོང་གཅིག་དང་གནས་ཚུལ་གསལ་པོ་གཅིག་ཆགས་ཡ་དེ་ག་རེ་རེད་ལབ་ན། བོད་པ་ལ་ཤོར་ཡ་དེ་རང་བཙན་ཡིན་པ་མ་ཟད། བོད་པ་ལ་དགོས་ཡག་གི་མདུན་ལམ་དེ་ཡང་རང་བཙན་མ་གཏོགས་དེ་ལས་ལྷག་པའི་གི་མདུན་ལམ་ཅིག་མེད་པ་དེ་ད་ང་ཚོ་ཚང་མ་ལ་སྔོན་མ་ལས་ལྷག་ས་ངེས་ཤེས་རྙེད་ཚར་ཡོད་རེད། དེ་རིང་སྤྲུལ་སྐུ་ལམ་ལུགས་ཀྱི་གནད་དོན་གྱི་ཐོག་ལ་ཡིན་ན་འདྲ། བོད་ཀྱི་སྐད་ཡིག་གི་བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་འདྲ། རེད་བ། མི་སྒེར་རེ་རེ་གི་རང་དབང་ལ་བསམ་བློ་གཏོང་བ་ནི་དཔེ་ཆ་བཞག་ན། ང་ཚོ་ཨ་རི་འཛམ་བུ་གླིང་གི་རང་དབང་ཆེ་ཤོས་ཀྱི་ལུང་པ་ལ་བསྡད་ཡོད་ལབ་དགོས་རེད། རང་དབང་ཆེ་ཤོས་ལུང་པ་བསྡད་ཡོད། ཡིན་ན་བོད་པ་ཚང་མ་ལ་རང་དབང་ཆ་ཚང་ཅིག་ཡོད་རེད་པས་ཟེར་ན། ཡོད་མ་རེད། དངོས་ཡོད་གནས་ཚུལ་ང་ཚོ་དངོས་གནས་རེད། ད་ཧ་ལས་པའི་ཐབས་སྐྱོ་བོ་གནས་སྟངས་བསྡད་ཡོད། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན། ད་དེ་རིང་འདི་ཁོ་གོ་རྟོགས་ཀྱི་ཆེད་དུ་ཡིན་དུས་དངོས་གནས་ཚུལ་ཤེས་བཞག་ན་གལ་མི་འདུག་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་གྱི་མི་རེ་རེ་གི་ཁྱིམ་ཚང་ནང་ལོགས་ལ་རྩིས་བརྒྱབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་པར་སྐེ་མ་ཕུག་བསྡད་མཁན་ཡོད་རེད། བོད་པའི་རྒྱལ་དར་སྐེ་མ་ཕུག་བསྡད་མཁན་ཡོད་རེད། བརྙན་གྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་བོད་པའི་རྒྱལ་དར་མཉམ་དུ་པར་ཐུབ་པ་ཡིན་ན་བོད་ནང་ལོགས་ལ་འགྲོ་ཡ་རག་གི་མ་རེད། བོད་ནང་གི་ཕ་མ་སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཅིག་དེ་འདྲའི་གི་གནས་སྟངས་ཅིག་ནང་ལོགས་བསྡད་ཡོད་རེད། འགྲོ་བ་མི་ཡིན་ལབ་ཀྱི་ཡོད་རེད། དུས་རབས་21་པའི་མི་ཡིན་ལབ་ཀྱི་ཡོད་རེད། རང་དབང་ཆེ་ཤོས་ནང་བསྡད་ཡོད་རེད་དེ། ང་ཚོའི་ཁ་སྟབས་དེ་འདྲའི་གི་སྐྱོ་བོ་ཅིག་ནང་བསྡད་ཡོད་རེད་ད། བོད་བཙན་པོའི་བུ་རྒྱུད་དུས་རབས་བརྒྱད་པ་དགུ་པའི་ནང་ལོགས་ལ་སུམ་གཉིས་ས་ཡི་དཀྱིལ་འཁོར་ལ་མངའ་བསྒྱུར་མཁན་གྱི་བུ་རབས་ཚ་རྒྱུད་དེ་ཚོ་ད་ལྟའི་གི་ཁ་སྟབས་སྐྱོ་བོ་དེ་འདྲ་ཅིག་ནང་ལོགས་བསྡད་ཡོད་རེད། སོ་སོའི་ཕ་ས་ཕ་ཡུལ་ལ་ལོག་ས་ཡོད་མ་རེད། ཕ་ས་ཕ་ཡུལ་ལ་ལོག་པ་ཡིན་ན་བློས་གཏོང་དེ་འདྲ་བྱེད་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་པར་རྒྱག་མི་ཕོད། སོ་སོའི་རྒྱལ་དར་མཉམ་དུ་པར་རྒྱག་མི་ཕོད། རྒྱ་མིའི་གཞུང་ཚབ་ལ་སྐད་འབོད་བྱེད་མི་ཕོད་རོ། ད་དེ་འདྲའི་གི་གནས་སྟངས་ཅིག་ནང་ལ་བསྡད་ཡོད་རེད་ང་ཚོ། དེ་ཚོ་ཚང་མ་ནས་རྩིས་བརྒྱབ་པ་ཡིན་ན། མི་རིགས་སྤྱི་ཡི་ངོས་ནས་སྐད་ཡིག་རིག་གཞུང་བླ་མའི་ཡང་སྲིད། མི་སྒེར་གྱི་རང་དབང་ཆེ་མཐོང་། མི་སྒེར་གྱི་ཆེ་མཐོང་ལབ་ཡ་དེ་ལ་རྒྱ་ལབ་ཡ་ཅིག་བཤད་ཀྱི་ཡོད་རེད། མི་སུ་ལ་ཡིན་ན་སྐྱོན་ཡོད་མ་རེད། ངས་དེ་ཞུ་གི་མེད་དེ། མི་ཡི་ལ་རྒྱ་དང་ཆེ་མཐོང་ལབ་ཡ་ལ་བསམ་བློ་གཏོང་བ་ཡིན་ན། ང་ཚོ་རང་དབང་ཆེ་ཤོས་ཀྱི་ལུང་པ་དེའི་ནང་ལ་སོ་སོའི་རྒྱལ་དར་མཉམ་དུ་པར་རྒྱག་མི་ཕོད། སོ་སོའི་བླ་མ་དང་དབུ་ཁྲིད་མཉམ་དུ་པར་རྒྱག་མི་ཕོད། སོ་སོའི་མི་རིགས་ཀྱི་མདུན་ལམ་ཆེད་དུ་སྐད་འབོད་འགྲོ་མ་ཕོད་ན། ད་སོ་སོའི་ཆེ་མཐོང་དེ་ག་ལ་ཟ་སོང་། རེད་བ། མིའི་ཆེ་མཐོང་དེ་ག་ནས་ཡོང་གི་རེད། འགན་འཁྲི་སྒྲུབ་སྟངས་ཅིག་གི་ཐོག་ནས་ཆེ་མཐོང་ཡོང་གི་ཡོད་རེད་བ། རེད་མ་རེད། སོ་སོའི་ཆེ་མཐོང་དང་སོ་སོའི་ལོ་རྒྱུས་དེ་ཁྱོད་ཀྱི་འགན་ག་ཚོད་འཁྱེར་ཡོད་མེད་ཀྱི་ཆེ་མཐོང་བཟོ་ཡ་རེད་མ་གཏོགས་ཀྱི་ཆེ་མཐོང་ལབ་ཡ་དེ་གཟེངས་རྟགས་ནང་བཞིན་སྤྲད་ཡ་ཡོད་མ་རེད་བ། ང་ཚོའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་དེ་འདྲ་ཆགས་པའི་བརྒྱུད་རིམ་ནང་ལོགས་ལ་ད་ར་སེར་པོ་ཅིག་ག་རེ་འཕྲོད་ཡོད་རེད་ཟེར་ན། དེའི་དཀའ་ངལ་དེ་ཚོ་ཡོངས་རྫོགས་ག་རེ་བྱས་ནས་བྱུང་བ་ལབ་ན། ང་ཚོའི་རྒྱལ་ཁབ་ལ་རྒྱལ་ཁབ་གཞན་དག་ཅིག་གིས་བཙན་འཛུལ་བྱེད་དུ་ཡོད་བ། སོ་སོ་གི་རྒྱལ་ཁབ་ལ་རང་དབང་རང་བཙན་མེད་པའི་རྒྱུ་མཚན་གྱིས་མི་སྒེར་རེ་རེ་གི་རང་དབང་ཆ་ཚང་དེ་ཐོབ་ཐུབ་ཀྱི་ཡོད་མ་རེད། མདོར་བསྡུས་ན་རྒྱལ་ཁབ་ལ་རང་དབང་མེད་ཚར་དུས་བྲན་གཡོག་རེད་ལབ་ཡ་ཅིག་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་རེད། ད་བྲན་གཡོག་ཡིན་པའི་གི་དཔང་རྟགས་དེ་སུ་རེད་བ། བྲན་གཡོག་ལབ་དུས་ཡིན་གཅིག་མིན་གཉིས་སྔོན་མ་ཨ་མེ་རི་ཀ་ལ་སི་ལེ་བ་རི་ལབ་དེ་དགོས་ཀྱི་མ་རེད་བ། ད་ལྟ་དེའི་གནས་སྟངས་དེ་ཚོ་སོ་སོའི་ཆེ་མཐོང་དེ་སོ་སོའི་རྐང་པའི་འོག་ལ་བརྫི་དགོས་ཡ་གི་ཚད་ལ་ཕར་སླེབས་ཚར་དུས་ཆེ་མཐོང་ག་པར་ཡོད་ད། ཚད་དེ་འདྲ་ཅིག་ལ་སླེབས་དུ་ཡོད་ན་བོད་རྒྱལ་ཁབ་ལ་རང་བཙན་མེད་ཚར་བའི་གཞུག་ལ་སྤྱི་དང་སྒེར་གྱི་མདུན་ལམ་མེད་པ་དེ་ད་ཚང་མ་ལ་ར་འཕྲོད་ཚར་བ་རེད། རེད་བ། དེ་ར་འཕྲོད་ཚར་ཡོད་ན། ཕར་ཤོར་བ་རང་བཙན་ཡིན་པ་མ་ཟད་ཚུར་དགོས་ཡ་རང་བཙན་ཡིན་པ་དེ་ར་འཕྲོད་དགོས་ཀྱི་རེད་བ། འཕྲོད་ཡོད་རེད་བ། དེ་འཕྲོད་ཡོད་རེད་དེ། དེའི་སྐད་ཆ་དེ་ཁ་ནས་ཐོན་གི་ཡོད་མ་རེད། མི་མང་ཆེ་གི་ཨོག་དེ་བསགས་ནས་བསྡད་ཡོད་ད། རེད་བ། ལམ་ཁ་གཞན་པ་དེ་ལ་ལོ་40་30་ཡས་མས་འགྲོ་ཚར་རེད། འགྲོ་ས་མེད་པ་དེ་ར་འཕྲོད་ཚར་བ་རེད། དེའི་སྒང་ལ་ལས་ཀ་མང་ཤོས་བྱེད་མཁན་དེ་ཚོ་གི་ར་འཕྲོད་ཚར་བ་རེད། འགྲོ་ས་མི་འདུག་ལབ་ནས་མང་ཆེ་ལབ་ནུས་ཀྱི་ཡོད་མ་རེད། ཨོག་དེ་བསགས་ནས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད། སྐད་ཆ་སྤྱི་ཚོགས་ནང་ལོགས་ལ་དེ་དང་འབྲེལ་བའི་གི་སྐད་ཆ་དྲང་པོ་གཅིག་དང་བོད་ལ་ཤ་ཚ་བའི་སྐད་ཆ་བཤད་པ་ན་རྒྱལ་བ་རིན་པོ་ཆེ་གི་མཚན་དེ་འཁྱེར་བྱས་ནས་དཀྲུག་དཀྲུག་གཏོང་ཡོང་གི་ཡོད་རེད། དེ་འདྲའི་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ང་ཚོ་ཚང་མ་ཨོག་འདྲ་བོ་ཅིག་བསགས་ནས་བསྡད་ཡོད་དུས་ད་དེའི་ཨོག་དེ་བསགས་མ་བསྡད་ཟེར་ལབ་དགོས་རེད། ད་ངས་དེའི་ཨོག་དེ་ཕར་བཏང་ཟེར། ང་ཚོ་ཐེངས་མ་གཅིག་རེད་བ། བཏང་ནས་ད་དངོས་གནས་ང་ཚོ་དགོས་ཡ་ག་རེ་རེད་བཞག་ང་ཚོ་ལ་རག་ཡ་མེད་རྒྱུ་དེ་ག་རེ་རེད་བཞག་ད་དེའི་སྒང་ལ་གོམ་པ་ཅིག་བརྒྱབ་ན་ད་ལྟ་རྒྱག་ཡ་དུས་ཚོད་རེད། ངས་དེའི་སྐད་ཆ་དེ་མགོ་དེ་སྔོན་མ་ཁེ་ན་ཌ་གི་ལོ་སྔོན་མ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་གྱི་དབུ་འཛུགས་ཀྱི་གཏམ་བཤད་དེ་ནང་ངས་གསལ་པོ་ཞུས་ཡོད། དེ་དུས་གསལ་པོ་ཅིག་ག་རེ་ཞུས་ཡོད་ལབ་ན། ད་ལྟ་སྤྱི་སྒེར་མང་པོ་ཅིག་རྒྱལ་བ་སྐུ་ཕྲེང་15་པ་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་སྐོར་ལ་ཚ་ཚ་འུར་འུར་གྱི་བགྲོ་གླེང་བྱེད་ཀྱི་ཡོད་རེད། བསམ་ཚུལ་གཏོང་གི་ཡོད་རེད། དེ་ལས་ཛ་དྲག་དེ་ངའི་ངོས་ནས་ག་རེ་མཐོང་གི་ཡོད་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་ཞལ་བཞུགས་པའི་སྐབས་ལ། བོད་གཞུང་མང་གཉིས་ཀ་བོད་རང་བཙན་སླར་གསོ་གི་ཐོག་ལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཛ་དྲག་ཤོས་དེ་རེད་ཤག་དེ་རེད་ད། ང་ཚོས་དབུགས་རིང་པོ་གཏོང་གི་འདུག་ལབ་ཡ་དེ་དེ་རེད་ད། ད་གིན་སྐུ་ངོ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་དམངས་གཙོ་གི་སྤྱི་ཚོགས་ཅིག་དམངས་གཙོ་སྒྲོམ་གཞི་ཅིག་ཁས་ལེན་གྱི་ཡོད་ན་མི་མང་གི་འབོད་སྒྲ་ལ་བརྩི་དགོས་ཀྱི་རེད། མི་མང་གི་འབོད་སྒྲ་ལ་བརྩི་བྱས་ནས་གཞུང་གི་སྲིད་ཇུས་འགྱུར་བ་གཏང་དགོས་ཀྱི་ཡོད་ན་མི་མང་ལ་གོ་རྟོགས་དེ་དགོས་ཀྱི་ཡོད་རེད། དེའི་གོ་རྟོགས་དེ་དགོས་ཀྱི་ཡོད་ན་སོ་སོའི་ནང་ལོགས་ལ་ད་ལྟ་ཁོག་པ་ནང་ལོགས་ལ་དབུགས་འདྲ་བོ་དེ་བསགས་བྱས་ནས་བསྡད་བཞག་པ་ཡིན་ན་དེའི་གོ་རྟོགས་དེ་སླེབས་ཀྱི་མ་རེད། དབུགས་དེ་ཕར་བཏང་། ད་ལྟ་ང་ཚོའི་ནང་ལོགས་ལ་ད་དབུགས་བཙོག་པ་ཆགས་བསྡད་རྒྱུ་དེ་ཕར་བཏང་བྱས་ནས་དབུགས་གསར་པ་ཅིག་རྔུབ་བྱས་ནས། ད་ང་ཚོ་གི་ཤོག་ཁག་གི་གནད་དོན་མ་ཡིན་པ། འགོ་ཁྲིད་སུ་ཡིན་མིན་གྱི་གནད་དོན་མ་ཡིན་པ། སྲིད་ཇུས་དེ་སུས་བཟོས་མིན་གྱི་གནད་དོན་མ་ཡིན་པ། དངོས་གནས་ཀྱི་ཁ་ཡོད་ལག་ཡོད་བོད་ཀྱི་གནད་དོན་དེ་ལ་བསམ་བློ་ཅིག་གཏོང་བ་ཡིན་ན། ངས་དབུགས་རིང་པོ་ཅིག་གཏོང་བའི་དུས་ཚོད་རེད། དེའི་དབུགས་རིང་པོ་དེ་ད་ལྟ་གཏོང་མ་ཐུབ་ཡིན་ན་དབུགས་རིང་པོ་དེ་བསགས་ཀྱི་ནས་ཀེན་སར་ཆགས་ཀྱི་རེད། ཉི་མ་གཅིག་དེ་ཆགས་ཚར་དུས་ཁག་པོ་རེད། ངས་དེ་ཅིག་ཞུ་དགོས། ད་ལྟ་མགོན་པོ་ལགས་ང་ལ་གཏམ་བརྗོད་འཕྲོ་རེད། ངས་ད་གིན་ད་ང་ཚོ་ད་ལྟའི་སྐབས་ལ་མི་སྒེར་སོ་སོ་དེ་སྤྱི་ཚོགས་ངོས་ནས་དབུགས་རིང་པོ་དེ་བསགས་མ་བསྡད་པའི་ཅིག་བྱས་ནས་ད་དབུགས་རིང་པོ་དེ་ཕར་གཏོང་ཡ་དུས་ཚོད་རེད་བཞག་ཏན་ཏན་ཞུས་པ་ཡིན་ར། ད་སྤྱིར་བཏང་ངས་དེའི་སྐད་ཆ་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟའི་ཆ་ལ་ང་ཚོ་མཐོ་དམན་ཚང་མ་གིས་ད་འདས་པའི་འཐབ་རྩོད་ལོ་60་70་གི་ཉམས་མྱོང་ལ་བསམ་བློ་གཏོང་བ་ཡིན་ན་འགྱུར་བ་མང་པོ་ཕྱིན་པ་རེད། འགྱུར་བ་དེའི་བརྒྱུད་རིམ་ནང་ལོགས་ལ་ཚང་མ་ལ་ཉམས་མྱོང་གཅིག་དང་གནས་ཚུལ་གསལ་པོ་གཅིག་ཆགས་ཡ་དེ་ག་རེ་རེད་ལབ་ན། བོད་པ་ལ་ཤོར་ཡ་དེ་རང་བཙན་ཡིན་པ་མ་ཟད། བོད་པ་ལ་དགོས་ཡ་གི་མདུན་ལམ་དེ་ཡང་རང་བཙན་མ་གཏོགས་དེ་ལས་ལྷག་པའི་གི་མདུན་ལམ་ཅིག་མེད་པ་དེ་ད་ང་ཚོ་ཚང་མ་ལ་སྔོན་མ་ལས་ལྷག་ས་ངེས་ཤེས་རྙེད་ཚར་ཡོད་རེད། དེ་རིང་སྤྲུལ་སྐུ་ལམ་ལུགས་ཀྱི་གནད་དོན་གྱི་ཐོག་ལ་ཡིན་ན་འདྲ། བོད་ཀྱི་སྐད་ཡིག་གི་བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་འདྲ། རེད་བ། མི་སྒེར་རེ་རེ་གི་རང་དབང་ལ་བསམ་བློ་གཏོང་བ་ནི་དཔེ་ཆ་བཞག་ན། ང་ཚོ་ཨ་རི་འཛམ་བུ་གླིང་གི་རང་དབང་ཆེ་ཤོས་ཀྱི་ལུང་པ་ལ་བསྡད་ཡོད་ལབ་དགོས་རེད། རང་དབང་ཆེ་ཤོས་ལུང་པ་བསྡད་ཡོད། ཡིན་ན་བོད་པ་ཚང་མ་ལ་རང་དབང་ཆ་ཚང་ཅིག་ཡོད་རེད་པས་ཟེར་ན། ཡོད་མ་རེད། དངོས་ཡོད་གནས་ཚུལ་ང་ཚོ་དངོས་གནས་རེད། ད་ཧ་ལས་པའི་ཐབས་སྐྱོ་བོ་གནས་སྟངས་བསྡད་ཡོད། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན། ད་ ད་དེ་རིང་འདི་ཁོ་གོ་རྟོགས་ཀྱི་ཆེད་དུ་ཡིན་དུས་དངོས་གནས་སུ་ཤེས་བྱས་ན་གལ་མི་འདུག་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་གྱི་མི་རེ་རེ་གི་ཁྱིམ་ཚང་ནང་ལོགས་ལ་རྩིས་རྒྱག་ག་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་པར་སྐེ་མ་ཕུག་བསྡད་མཁན་ཡོད་རེད། བོད་པའི་རྒྱལ་དར་སྐེ་མ་ཕུག་བསྡད་མཁན་ཡོད་རེད། བརྙན་གྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་བོད་པའི་རྒྱལ་དར་མཉམ་དུ་པར་ཐུབ་པ་ཡིན་ན་བོད་ནང་ལོགས་ལ་འགྲོ་ཡ་རག་གི་མ་རེད། བོད་ནང་གི་ཕ་མ་སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཀྱི། དེ་འདྲའི་གི་གནས་སྟངས་ཅིག་ནང་ལོགས་བསྡད་ཡོད་རེད། འགྲོ་བ་མི་ཡིན་ལབ་ཀྱི་ཡོད་རེད། དུས་རབས་21པའི་མི་ཡིན་ལབ་ཀྱི་ཡོད་རེད། རང་དབང་ཆེ་ཤོས་ནས་བསྡད་ཡོད་རེད་དེ། ང་ཚོའི་ཁ་སྟབས་དེ་འདྲའི་གི་སྐྱོ་བོ་ཅིག་ནང་བསྡད་ཡོད་རེད་ད། བོད་བཙན་པོའི་བུ་རྒྱུད་དུས་རབས་8པ་9པའི་ནང་ལོགས་ལ་སུམ་གཉིས་ས་ཡི་དཀྱིལ་འཁོར་ལ་མངའ་བསྒྱུར་མཁན་གྱི་བུ་རབས་ཚ་རྒྱུད་དེ་ཚོ་ད་ལྟའི་གི་ཁ་སྟབས་སྐྱོ་བོ་དེ་འདྲ་ཅིག་ནང་ལོགས་བསྡད་ཡོད་རེད། སོ་སོའི་ཕ་ས་ཕ་ཡུལ་ལ་ལོག་ས་ཡོད་མ་རེད། ཕ་ས་ཕ་ཡུལ་ལ་ལོག་པ་ཡིན་ན་བློས་གཏོང་དེ་འདྲ་བྱེད་དགོས་གི། རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་པར་རྒྱག་མི་ཕོད། སོ་སོའི་རྒྱལ་དར་མཉམ་དུ་པར་རྒྱག་མི་ཕོད། རྒྱ་མིའི་གཞུང་ཚབ་ལ་སྐད་འབོད་བྱེད་མི་ཕོད་རོ། ད་དེ་འདྲའི་གི་གནས་སྟངས་ཅིག་ནང་ལ་བསྡད་ཡོད་རེད་ང་ཚོ། དེ་ཚོ་ཚང་མ་ནས་རྩིས་རྒྱག་པ་ཡིན་ན། མི་རིགས་སྤྱི་ཡི་ངོས་ནས་སྐད་རིག་གཞུང་བླ་མའི་ཡང་སྲིད། མི་སྒེར་གྱི་རང་དབང་ཆེ་མཐོང་། མི་སྒེར་གྱི་ཆེ་མཐོང་ལབ་ཡ་དེ་ལ་རྒྱ་ལབ་ཡ་ཅིག་བཤད་ཀྱི་ཡོད་རེད། མི་སུ་ལ་ཡིན་ན་སྐྱོན་ཡོད་མ་རེད། ངས་དེ་ཞུ་གི་མེད་དེ། མི་ཡི་ལ་རྒྱ་དང་ཆེ་མཐོང་ལབ་ཡ་ལ་བསམ་བློ་གཏོང་བ་ཡིན་ན། ང་ཚོ་རང་དབང་ཆེ་ཤོས་ཀྱི་ལུང་པ་དེའི་ནང་ལ་སོ་སོའི་རྒྱལ་དར་མཉམ་དུ་པར་རྒྱག་མི་ཕོད། སོ་སོའི་བླ་མ་དང་དབུ་ཁྲིད་མཉམ་དུ་པར་རྒྱག་མི་ཕོད། སོ་སོའི་མི་རིགས་ཀྱི་མདུན་ལམ་ཆེད་དུ་སྐད་འབོད་འགྲོ་མ་ཕོད་ན། ད་སོ་སོའི་ཆེ་མཐོང་དེ་ག་ལ་ཟ་སོང་། རེད་བ། མིའི་ཆེ་མཐོང་དེ་ག་ནས་ཡོང་གི་རེད། འགན་འཁྲི་སྒྲུབ་སྟངས་ཅིག་གི་ཐོག་ནས་ཆེ་མཐོང་ཡོང་གི་ཡོད་རེད་བ། རེད་མ་རེད། སོ་སོའི་ཆེ་མཐོང་དང་སོ་སོའི་ལོ་རྒྱུས་དེ་ཁྱོད་ཀྱི་འགན་ག་ཚོད་འཁྱེར་ཡོད་མེད་ཀྱི་ཆེ་མཐོང་བཟོ་ཡ་རེད་མ་གཏོགས་ཀྱི་ཆེ་མཐོང་ལབ་ཡ་དེ་གཟེངས་རྟགས་ནང་བཞིན་སྤྲད་ཡ་ཡོད་མ་རེད་བ། ང་ཚོའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ད་ལྟ། གནས་སྟངས་དེ་འདྲ་ཆགས་པའི་བརྒྱུད་རིམ་ནང་ལོགས་ལ་ད་ར་གསལ་པོ་ཅིག་ག་རེ་འཕྲོད་ཡོད་རེད་ཟེར་ན། དེའི་དཀའ་ངལ་དེ་ཚོ་ཡོངས་རྫོགས་ག་རེ་བྱས་ནས་བྱུང་བ་ལབ་ན། ང་ཚོའི་རྒྱལ་ཁབ་ལ་རྒྱལ་ཁབ་གཞན་དག་ཅིག་གིས་བཙན་འཛུལ་བྱེད་དུ་ཡོད་བ། སོ་སོ་གི་རྒྱལ་ཁབ་ལ་རང་དབང་རང་བཙན་མེད་པའི་རྒྱུ་མཚན་གྱིས་མི་སྒེར་རེ་རེ་གི་རང་དབང་ཆ་ཚང་དེ་ཐོབ་ཐུབ་ཀྱི་ཡོད་མ་རེད། མདོར་བསྡུས་ན་རྒྱལ་ཁབ་ལ་རང་དབང་མེད་ཚར་དུས་བྲན་གཡོག་རེད་ལབ་ཡ་ཅིག་ཡོད་རེད་བ། དེ་དངོས་གནས་སུ་རེད། ད་བྲན་གཡོག་ཡིན་པའི་གི་དཔང་རྟགས་དེ་སུ་རེད་བ། བྲན་གཡོག་ལབ་དུས་ཡིན་གཅིག་མིན་གཉིས་སྔོན་མ་ཨ་མེ་རི་ཀ་ལ་སི་ལེ་བ་རི་ལབ་དེ་དགོས་ཀྱི་མ་རེད་བ། ད་ལྟ་དེའི་གནས་སྟངས་དེ་ཚོ་སོ་སོའི་ཆེ་མཐོང་དེ་སོ་སོའི་རྐང་པའི་འོག་ལ་བརྫི་དགོས་ཡ་གི་ཚད་ལ་ཕར་སླེབས་ཚར་དུས་ཆེ་མཐོང་ག་པར་ཡོད་ད། ཚད་དེ་འདྲ་ཅིག་ལ་སླེབས་དུ་ཡོད་ན་བོད་རྒྱལ་ཁབ་ལ་རང་བཙན་མེད་ཚར་བའི་གཞུག་ལ་སྤྱི་དང་སྒེར་གྱི་མདུན་ལམ་མེད་པ་དེ་ད་ཚང་མ་ལ་ར་འཕྲོད་ཚར་བ་རེད། རེད་བ། དེ་ར་འཕྲོད་ཚར་ཡོད་ན། ཕར་ཤོར་བ་རང་བཙན་ཡིན་པ་མ་ཟད་ཚུར་དགོས་ཡ་རང་བཙན་ཡིན་པ་དེ་ར་འཕྲོད་དགོས་ཀྱི་རེད་བ། འཕྲོད་ཡོད་རེད་བ། དེ་འཕྲོད་ཡོད་རེད་དེ། དེའི་སྐད་ཆ་དེ་ཁ་ནས་ཐོན་གི་ཡོད་མ་རེད། མི་མང་ཆེ་གི་དབུགས་དེ་བསགས་ནས་བསྡད་ཡོད་ད། རེད་བ། ལམ་ཁ་གཞན་པ་དེ་ལ་ལོ་40་30་ཡས་མས་འགྲོ་ཚར་རེད། འགྲོ་ས་མེད་པ་དེ་ར་འཕྲོད་ཚར་བ་རེད། དེའི་སྒང་ལ་ལས་ཀ་མང་ཤོས་བྱེད་མཁན་དེ་ཚོ་གི་ར་འཕྲོད་ཚར་བ་རེད། འགྲོ་ས་མི་འདུག་ལབ་ནས་མང་ཆེ་ཡིས་ལབ་ནུས་ཀྱི་ཡོད་མ་རེད། དབུགས་དེ་བསགས་ནས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད། སྐད་ཆ་སྤྱི་ཚོགས་ནང་ལོགས་ལ་དེ་དང་འབྲེལ་བའི་གི་སྐད་ཆ་དྲང་པོ་གཅིག་དང་བོད་ལ་ཤ་ཚ་བའི་སྐད་ཆ་བཤད་པ་ན་རྒྱལ་བ་རིན་པོ་ཆེ་གི་མཚན་དེ་འཁྱེར་བྱས་ནས་དཀྲུག་དཀྲུག་གཏོང་ཡོང་གི་ཡོད་རེད། དེ་འདྲའི་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ང་ཚོ་ཚང་མ་དབུགས་འདྲ་བོ་ཅིག་བསགས་ནས་བསྡད་ཡོད་དུས། ད་དེའི་དབུགས་དེ་བསགས་མ་བསྡད་ཟེར་ལབ་དགོས་རེད། ད་ངས་དེའི་དབུགས་དེ་ཕར་བཏང་ཟེར། ང་ཚོ་ཐེངས་མ་གཅིག་རེད་བ། བཏང་ནས་ད་དངོས་གནས་ང་ཚོ་དགོས་ཡ་ག་རེ་རེད་བཞག་ང་ཚོ་ལ་རག་ཡ་མེད་རྒྱུ་དེ་ག་རེ་རེད་བཞག་ད་དེའི་སྒང་ལ་གོམ་པ་ཅིག་བརྒྱབ་ན་ད་ལྟ་རྒྱག་ཡ་དུས་ཚོད་རེད། ངས་དེའི་སྐད་ཆ་དེ་མགོ་དེ་སྔོན་མ་ཁེ་ན་ཌ་གི་ལོ་སྔོན་མ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་གྱི་དབུ་འཛུགས་ཀྱི་གཏམ་བཤད་དེ་ནང་ངས་གསལ་པོ་ཞུས་ཡོད། དེ་དུས་གསལ་པོ་ཅིག་ག་རེ་ཞུས་ཡོད་ལབ་ན། ད་ལྟ་སྤྱི་སྒེར་མང་པོ་ཅིག་རྒྱལ་བ་སྐུ་ཕྲེང་15པ་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་སྐོར་ལ་ཚ་ཚ་འུར་འུར་གྱི་བགྲོ་གླེང་བྱེད་ཀྱི་ཡོད་རེད། བསམ་ཚུལ་གཏོང་གི་ཡོད་རེད། དེ་ལས་ཛ་དྲག་དེ་ངའི་ངོས་ནས་ག་རེ་མཐོང་གི་ཡོད་ཟེར་ན། རྒྱལ་བ་སྐུ་ཕྲེང་14པ་ཞལ་བཞུགས་པའི་སྐབས་ལ། བོད་གཞུང་མང་གཉིས་ཀ་བོད་རང་བཙན་སླར་གསོ་གི་ཐོག་ལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཛ་དྲག་ཤོས་དེ་རེད་ཤག་དེ་རེད་ད། ང་ཚོས་དབུགས་རིང་པོ་གཏོང་གི་འདུག་ལབ་ཡ་དེ་དེ་རེད་ད། ད་གིན་སྐུ་ངོ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་དམངས་གཙོ་གི་སྤྱི་ཚོགས་ཅིག་དམངས་གཙོ་སྒྲོམ་གཞི་ཅིག་ཁས་ལེན་གྱི་ཡོད་ན་མི་མང་གི་འབོད་སྒྲ་ལ་བརྩི་དགོས་ཀྱི་རེད། མི་མང་གི་འབོད་སྒྲ་ལ་བརྩི་བྱས་ནས་གཞུང་གི་སྲིད་ཇུས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་ན་མི་མང་ལ་གོ་རྟོགས་དེ་དགོས་ཀྱི་ཡོད་རེད། དེའི་གོ་རྟོགས་དེ་དགོས་ཀྱི་ཡོད་ན་སོ་སོའི་ནང་ལོགས་ལ་ད་ལྟ་ཁོག་པ་ནང་ལོགས་ལ་དབུགས་འདྲ་བོ་དེ་བསགས་བྱས་ནས་བསྡད་བཞག་པ་ཡིན་ན་དེ་གོ་རྟོགས་དེ་སླེབས་ཀྱི་མ་རེད། དབུགས་དེ་ཕར་བཏང་། ད་ལྟ་ང་ཚོའི་ནང་ལོགས་ལ་ད་དབུགས་བཙོག་པ་ཆགས་བསྡད་རྒྱུ་དེ་ཕར་བཏང་བྱས་ནས་དབུགས་གསར་པ་ཅིག་རྔུབ་བྱས་ནས། ད་ང་ཚོ་གི་ཤོག་ཁག་གི་གནད་དོན་མ་ཡིན་པ། འགོ་ཁྲིད་སུ་ཡིན་མིན་གྱི་གནད་དོན་མ་ཡིན་པ། སྲིད་ཇུས་དེ་སུས་བཟོས་མིན་གྱི་གནད་དོན་མ་ཡིན་པ། དངོས་གནས་ཀྱི་ཁ་ཡོད་ལག་ཡོད་བོད་ཀྱི་གནད་དོན་དེ་ལ་བསམ་བློ་ཅིག་གཏོང་བ་ཡིན་ན། ངས་དབུགས་རིང་པོ་ཅིག་གཏོང་བའི་དུས་ཚོད་རེད། དེའི་དབུགས་རིང་པོ་དེ་ད་ལྟ་གཏོང་མ་ཐུབ་ཡིན་ན་དབུགས་རིང་པོ་དེ་བསགས་བྱས་ནས་ཀེན་སར་ཆགས་ཀྱི་རེད་ཉི་མ་གཅིག་དེ་ཆགས་ཚར་དུས་ཁག་པོ་རེད། ངས་དེ་ཅིག་ཞུ་དགོས། དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་རོ། ད་ཡིན་ན་མིང་བོས་ནས་དྲི་བ་གཏོང་བ་སོང་ཙང་། ད་སོ་སོས་ག་རེ་ཤེས་ཀྱི་ཡོད་པ་དེ་ཅིག་ཞུས་བཞག་ན། གི་གནད་འགག་དེ་བརྗོད་མ་རེད་དྲན་འདུག་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐོག་ལ་ཨ་ནི་དང་པོ་རྒྱ་ནག་དང་མཉམ་དུ་ཡང་སྲིད་ངོས་འཛིན་བྱེད་ཡག་གི་ལས་རིམ་ཡོད་པ་བྱས། མཐའ་མ་དེ་ང་ཚོས་འདི་ཉིད་གསལ་བསྒྲགས་ངང་ལ་བྱས་ནས་ད་གནས་ཚུལ་དེ་བྱུང་རེད་ལབ་དེ་སྤྱིར་བཏང་སྤྱི་ཚོགས་ནང་དེ་སྐད་ཆ་དེ་ཡོད་རེད། ད་དེ་དངོས་གནས་ཚུལ་རེད། ཡིན་ན་ད་དེའི་གནད་དོན་ཐོག་ལ་གཞུང་འབྲེལ་གྱི་ཁོ་འབྲེལ་ཡོད་མི་སྣ་གིས་གསལ་བཤད་ཅིག་གནང་སོང་། དེ་གཅིག་རེད། ད་ལྟ་ང་རང་གིས་དེའི་ཐོག་ལ་སྤྱིར་བཏང་ཡིག་ཐོག་ནས་སྔོན་མ་མཐོང་མྱོང་བ་གཅིག་དེ་ག་རེ་ལབ་ན། སྐུ་ངོ་འཇུ་ཆེན་གྱི་ད་ལྟ་སྐུ་ཚེའི་ལོ་རྒྱུས་ཀྱི་དེབ་དེའི་ནང་ལོགས་ལ་དེའི་སྐོར་གང་ལ་གང་འཚམ་ཅིག་འདུག་བསམ་སོང་མ། ད་དེའི་ནང་འཁོད་པ་དེ་ང་རང་གིས་ད་ལྟ་དྲན་གསོ་ལ་ཞུས་པ་ཡིན་ན། དེ་ནི་དེ་རེད་བཞག 1995གི་སྤྱི་ཟླ་5པའི་ཚེས་པ་14གི་ཞོགས་ཀའི་སྔ་པོ་ལ་ད་ལྟ་སྐུ་ངོ་ལ་གསུངས་པ་ནང་བཞིན། ཨ་ནི་སྐུ་ངོ་གི་གཟིམ་ཤག་ལ་ཨ་ནི་མོ་ཊ་ཅིག་བཏང་བྱས་ནས་ད་སྐུ་ངོ་བཀའ་ཟུར་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ཕོ་བྲང་ལ་ཡར་ཕེབས་དགོས་རེད་གསུངས་སོང་། ཨ་ནི་ཕོ་བྲང་ལ་ཡར་ཕེབས་དུས་ཙམ་པ་ལ་ཨ་ནི་ད་ཅིག་བོད་གཞུང་གི་གཞུང་འབྲེལ་གྱི་གནད་ཡོད་མི་སྣ་རེད། ད་དེ་ནས་གཞུང་བསྟེན་གྱི་གྲྭ་པ་རེད། ད་མང་པོ་ཞིག་ཅིག་འཛོམས་བཞག་ད་དེ་འདྲ་བྱེད་དུས། ཁོ་འཛོམས་ཡག་དེ་ག་རེའི་དོན་དག་ཡིན་པ་ཧ་གོ་མ་སོང་སྟེ། ད་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་རེད་བསམ་བསམ་བྱུང་སོང་། ཨ་ནི་དེ་འདྲ་བྱུང་དུས་ཙམ་པ་དེ་ནི་ད་གང་ལྟར་དེའི་ལས་རིམ་དེ་ནང་ལོགས་ལ་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་གསལ་བསྒྲགས་གནང་སོང་། གསལ་བསྒྲགས་གནང་ནས་མཛད་རིམ་ཚང་མ་གྲོལ་ནས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་མར་བཞུགས་ཁྲི་ནས་མར་ཕེབས་འགྲོ་དུས་དེ་ལ་མཐའ་མ་དེ་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་ཚུར་ཞལ་ལོག་བྱས་ནས་སྐུ་མདུན་གྱིས་བཀའ་ཅིག་ག་རེ་གནང་སོང་ལབ་ན། ད་ཁྱེད་རང་ཚོ་བཀའ་ཟུར་རྣམ་པ་རེད། སྤྱི་འཐུས་རྒྱུན་ལས་རེད། བཀའ་ཤག་ལྷན་རྒྱས་རེད། ཁྱེད་རང་ཚོ་གིས་མ་འོངས་པ་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐྱོང་ཕྱོགས་ཀྱི་ཐོག་ལ་ཁྱེད་རང་ཚོ་གིས་ག་རེ་བྱེད་དགོས་མིན་གྱི་ཐོག་ལ་གོ་བསྡུར་ཅིག་ཡིན་གཅིག་མིན་གནང་ཤོག་དེ་འདྲའི་གི་བཀའ་ཅིག་སྐྱབས་མགོན་རིན་པོ་ཆེ་ཕེབས་པ་ལ་མོ་བཀའ་གནང་སོང་། བཀའ་གནང་བ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཚར་བའི་རྗེས་ལ་དགའ་ལྡན་ཕོ་བྲང་ངོས་ནས་ཁོང་ཚོ་ད་ཅིག་བཀའ་ཟུར་རྣམ་པ་དང་བཀའ་བློན་དང་ད་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ལ་གསོལ་ཇ་བཞེས་ཏོག་ག་རེ་བཅའ་དགོས་ན་བཅའ། ཨ་ནི་དེའི་བརྒྱུད་རིམ་ནང་ལོགས་ལ་ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་བསྐོ་བཞག་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་འདྲ་བོ་ཅིག་ད་ཚོགས་འདུ་ཚོགས་གནང་ཡིན་ས་རེད། དེ་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་ཉེ་བའི་ཆར་ལ་སྐུ་ཞིང་གཤེགས་ཚར་བ་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ཀྱིས་ཨ་ནི་ཞལ་གསོང་པོ་གི་ཐོག་ནས་ད་དེ་ག་འདྲས་བྱས་རེད་ག་འདྲས་བྱས་རེད་ལབ་བྱས་ནས་ཅིག་དོགས་སློང་འདྲ་བོ་ཁ་ཤས་ཅིག་གནང་སོང་། དེ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐུ་ངོ་འཇུ་ཆེན་གྱི་བསམ་ཚུལ་ལ་ད་དེ་བསམ་ཚུལ་དེ་འདྲ་ཅིག་ཕུལ་བ་ཡིན། ད་དེ་རིང་སྐྱབས་མགོན་རིན་པོ་ཆེས་བཀའ་རྒྱ་གསལ་བསྒྲགས་གནང་བ་པཎ་ཆེན་རིན་པོ་ཆེ་ཡང་སྲིད་བསྐོ་བཞག་བྱས་པ་གི་ཨ་ནི་བཀའ་ཡིག་དེ་ལྡི་ལིའི་རྒྱ་ནག་གི་གཞུང་ཚབ་བརྒྱུད་བྱས་ནས། ཨ་ནི་བོད་ནང་ལོགས་ལ་ད་བྱ་བྲལ་རིན་པོ་ཆེ་དང་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་བསྐོ་བཞག་བྱེད་མཁན་གྱི་ཚོགས་ཆུང་དེ་ལ། དེ་ནི་ཕར་ཡི་གེ་དེ་ཕར་བཏང་བྱས་ནས་ད་པཎ་ཆེན་རིན་པོ་ཆེ་ཡར་ཁྲི་འདོན་བྱེད་ཡག་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གི་ད་སྐུ་གོང་མ་གི་མཛད་པ་སྐྱོང་ཡག་གི་ཐོག་ལ་ད་མཐུན་སྦྱོར་བྱེད་རོགས་གྱིས་ལབ་བྱས་ནས་ཡི་གེ་དེ་དེ་འདྲས་བྱས་ནས་རྒྱ་ནག་གཞུང་ཚབ་བརྒྱུད་བྱས་ནས་གཏོང་ཐུབ་ན་ཡག་པོ་ཡོད་རེད། དེ་འདྲས་ཀྱི་བསམ་ཚུལ་ཅིག་སྐུ་ངོ་འཇུ་ཆེན་གྱིས་ཞུས་པ་ཡིན། དེ་དུས་དེ་ཞུ་བའི་སྐབས་ལ་ཨ་ནི་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་དེ། བཀའ་བློན། ད་ལྟའི་ཆ་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དེ་དུས་སྤྱི་འཐུས་ཚོགས་གཙོ་ཡིན་ས་རེད། ཟམ་གདོང་རིན་པོ་ཆེ་གིས་བཞད་མོ་ཅིག་བཞད་བྱས་ནས། ཨ་ནི། དེ་ཁས་ལེན་གནང་མ་སོང་། ད་ཁས་ལེན་མ་གནང་བའི་ཐོག་དེ་དུས་བཀའ་མོལ་ཅིག་གསུངས་བཞག་ད་བཀའ་མོལ་དེ། འོ་དེ་གསུངས་བཞག་དེ་དུས་སྐུ་ངོ་འཇུ་ཆེན་གྱི་བསམ་ཚུལ་གཅིག་དེ་ལ་ད་སྤྱིར་བཏང་བྱས་ན་ང་ཚོས་དེ་གསང་བ་དགོས་ཡག་གི་གནས་ཚུལ་རེད། ཨ་ནི་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཡི་གེ་དེ་གང་ལྟར་ལྡི་ལིའི་དོན་གཅོད། ལྡི་ལིའི་རྒྱ་ནག་གི་གཞུང་ཚབ་བརྒྱུད་བྱས་ནས་པཎ་ཆེན་ཡང་སྲིད་ཚོགས་ཆུང་ལ་ཕར་ཕུལ་བྱས་ནས་ད་ད་ལྟ་ངས་གོང་ལ་ཞུ་ཆོག་གི་རེ་འདུན་དེ་ཚོ་གཏོང་ཐུབ་ན་ཡག་པོ་ཡོད་རེད། ད་དེ་གསང་བའི་ཐོག་ནས་ཞུ་དུས་ཙམ་པ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་དེ་གསང་བ་བྱེད་ཐུབ་ཡ་དང་གསང་བ་དགོས་ཡ་ཞིག་ཡོད་མ་རེད། BBC གསར་འགོད་པ་དེ་རིང་འདིར་སླེབས་བསྡད་རེད། འཛམ་བུ་གླིང་ལ་འགྲོ་ཚར་རེད་ལབ་བྱས་ནས་ཟམ་གདོང་རིན་པོ་ཆེ་ཕྱི་རྒྱལ་གྱི་བཟོ་རོགས་ཅིག་གནང་སོང་། དེ་ངས་དེ་རིང་ཚིག་གསར་བ་བཟོ་གི་ཡོད་མ་རེད། ཡ་དེ་ས་ད་ལྟ་སྐུ་ངོ་འཇུ་ཆེན་གྱི་ཕྱག་དེབ་དེ་འདི་འདྲ་ཞིག་འདུག་ངས་དེ་དེབ་དེ་ངོ་མ་ཀློག་མྱོང་། དེ་དེ་འདྲ་བྱས་བྱས་ནས་ད་གང་ལྟར་དེའི་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་སོང་བཞག་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དེའི་སྐོར་ལ་བཀའ་ཅིག་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་གསལ་པོ་ཞེ་པོ་ཅིག་ག་རེ་གནང་ཡོད་རེད་ཟེར་ན། དེ་དུས་དེ་ག་རང་དེ་ཚེས་པ་14གི་ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་པཎ་ཆེན་རིན་པོ་ཆེ་གསལ་བསྒྲགས་གནང་ཡས་ཀྱི་ད་དེ་གསལ་བསྒྲགས་དེ་མ་གནང་གོང་ལ་སྤྱིར་བཏང་བྱས་ན་དེ་རིང་ལན་གལ་ཆེན་པོ་ཅིག་སླེབས་ཡ་ཡོད་དེ་ལན་དེ་སླེབས་ཐུབ་མ་སོང་ཟེར་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་དེ་ལ་བལྟས་པ་ཡིན་ན་བོད་ནང་ལོགས་ནས་གང་ལྟར་ལན་ཅིག་སླེབས་ཡ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གིས་ལན་དེ་སྒུག་བྱས་ནས་མ་སླེབས་པ་ད་དེ་འདྲ་གི་གནད་དོན་ཅིག་བྱུང་ཡོད་པ། བྱ་བྲལ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་བར་ལ་འབྲེལ་བ་ཅིག་གནང་གི་ཡོད་པ་དེ་གནད་དོན་གཅིག་རེད། དེ་རིམ་པ་གཅིག་རེད། དེ་ནས་དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེ་གསལ་པོ་ཅིག་ག་རེ་གསུངས་ཡོད་ཟེར་ན། གནས་ཚུལ་དེའི་ཐོག་ལ་རྒྱ་ནག་ལ་ཐེངས་མ་མང་པོ་འབྲེལ་བ་བྱས་པ་ཡིན་ཏེ། ཨ་ནི་དོན་དག་སོང་བ་བྱུང་མ་སོང་སྐྱབས་མགོན་རིན་པོ་ཆེ་དེ་བཀའ་གནང་ཡོད་རེད། དེ་བྱེད་དུས་འདི་ནས་ཕར་འབྲེལ་བ་གནང་བ་འབྲེལ་བ་གནང་བ་དེ་ལ་རྒྱ་ནག་གིས་ཡ་ལན་མ་བྱས་པའི་གནས་སྟངས་ཡོད་རེད། དེ་དྲི་ལ་ཡོད་ས་རེད་པས། དེ་ཆུ་ཚོད་12་པ་12་པ། ད་གིན་གྱི་གོང་ང་དེ་གཏམ་བཤད་དེའི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ད་ག་བ་གྲོངས་མ་གྲོངས་ག་དུས་གྲོངས་མ་གྲོངས་དེ་རྒྱལ་བ་རིན་པོ་ཆེ་གི་ད་རང་དབང་གི་སྐྱེ་བ་བཞེས་པའི་གི་ད་ག་རེ་ལབ་དགོས་རེད། གོ་རིམ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་གོ་རིམ་གྱི་ནང་ལོགས་ལ་ངས་རྒྱལ་བ་རིན་པོ་ཆེ་གི་སྔོན་མ་ལོ་བཅུ་ཕྲག་མང་པོའི་གོང་ལ། ཨ་ནི་ངའི་ཡང་སྲིད་དེ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བའི་སྐབས་ལ་གལ་སྲིད་ང་དགོངས་པ་རྫོགས་པ་ཡིན་ན་རྒྱལ་བ་སྐུ་ཕྲེང་15་པ་དེ་རང་དབང་ལུང་པ་གཅིག་ལ་འཁྲུངས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཐག་ཆོད་པོ་གི་བཀའ་ཅིག་གནང་ཡོད་རེད། དེ་ཧ་ལས་པའི་གི་རླབས་ཆེན་པོ་དངོས་གནས་གོ་རོ། དེ་གལ་སྲིད་བསམ་བློ་གཏོང་བ་ཡིན་ན་ལས་དེའི་བཀའ་མོལ་དེ་ད་ཕུགས་རྒྱང་རིང་པོ་ལ་གཟིགས་པའི་བཀའ་མོལ་ཅིག་རེད་ཞེས། དེ་བྱེད་དུས་ཙམ་པ་དེ་ཡང་བསྐྱར་ད་རྩ་འཛིན་བྱེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གསོལ་འདེབས་ཞུ་དགོས་ཀྱི་ཡོད་ན་འདྲ། ག་རེ་དགོས་ཀྱི་ཡོད་ན་ད་དེ་ངེས་པར་དུ་རང་དབང་ལུང་པ་ལ་ཕེབས་དགོས། རང་དབང་ལུང་པ་དེ་ཡང་བོད་པའི་ཁྱིམ་ཚང་བོད་པའི་འདུ་ཤེས་ཡོད་པའི་ཁྱིམ་ཚང་ཅིག་འཁྲུངས་ཀྱི་འདུག་ལ། རྒྱུ་མཚན་ག་རེ་ཅིག་ཡིན་ལབ་ན། ངས་ད་ང་ཚོ་ད་ལྟའི་དུས་ཚོད་ལ་དྲང་པོ་བཤད་ན་བོད་ཀྱི་རླུང་རྟ་ཆག་ལབ་དགོས་ན་འདྲ། བོད་གཉའ་ཆག་ལབ་དགོས་ན་འདྲ། གནས་སྟངས་དེའི་བརྒྱུད་རིམ་ནང་ལོགས་ལ་བོད་པ་མང་པོ་ཅིག་གིས་བོད་པ་ཡིན་པའི་གི་འདུ་ཤེས་དང་སྤོབས་པ་མེད་བསྡད་པའི་བརྒྱུད་རིམ་ནང་ལོགས་ལ། བོད་བཙན་པོའི་བུ་རབས་ཚ་རྒྱུད་ཡིན་བསྡད་རྒྱུ་དེ་འདྲ་གི་བོད་པའི་རིག་གཞུང་དེ་ཚོ་ལ་ཧི་མ་ལ་ཡའི་རིག་གཞུང་ལབ་ཡ་དང་། བྷོ་ཊིའི་རིག་གཞུང་ལབ་ཡ་དང་། ད་དེ་འདྲ་གི་བོད་པའི་མིང་ཁོ་རང་ཕར་ནག་སུབ་གཏོང་བྱེད། ད་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དངོས་ཡོད་གནས་ཚུལ་ང་ཚོས་འདས་པའི་ལོ་ཁ་ཤས་ཟླ་བ་ཁ་ཤས་ནང་ལ་དེ་ཚོ་གནས་ཚུལ་ཆུང་ཆུང་རྩ་བ་ཉིད་ནས་མ་རེད། མི་རིགས་ཀྱི་བརླག་སྟངས། ལོ་རྒྱུས་ཀྱི་ཤི་སྟངས། མི་རིགས་ཀྱི་ནག་སུབ་གཏོང་སྟངས་རེད། དེ་བྱེད་དུས་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་མ་འོངས་པ་སྐུ་ཕྲེང་15་པ་དེ་ངེས་པར་དུ་བཙན་བྱོལ་གྱི་བོད་པའི་ཁྱིམ་ཚང་བོད་པའི་འདུ་ཤེས་ཡོད་མཁན་ཁྱིམ་ཚང་ཅིག་ལ་ཕེབས་ཡག་གི་གསོལ་བ་འདེབས་དགོས་ཡ་དང་དེ་འདྲ་ཡོངས་གྲགས་དགོས་ཡ་གལ་ཆེན་པོ་རེད་འདུག་ཞུ་ཡག་གི་རྒྱུ་མཚན་དེ་རྒྱབ་ལྗོངས་དེ་འདྲ་ཅིག་ཡིན། རྒྱབ་ལྗོངས་དེའི་ནང་ལོགས་ལ་ངས་ད་གིན་བཀའ་མོལ་ཅིག་ག་རེ་ཞུས་ཟེར་ན། ང་ཚོའི་མཐོ་རིམ་མི་སྣ་མང་པོ་ཅིག་གིས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་སྐོར་ལ་བཀའ་མོལ་གསུང་མ་དགོས་པ་དེ་འདྲ་གསུངས་སོང་། འདས་པའི་ནང་ལ་མི་མང་པོ་གིས། དེ་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་དབུ་ཁྲིད་བྱེ་བྲག་པ་དེ་འདྲ། ས་ཁུལ་བྱེ་བྲག་པ་གི་སྡིངས་ཆ་བྱེ་བྲག་པ་དེ་འདྲ་ལ་སླེབས་དུས། འོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཧ་ལམ་ས་ཁུལ་འདི་ལ་འཁྲུངས་སྲིད་ཀྱི་རེད་གསུང་ཡ་དེ་འདྲ་གི་བཀའ་མོལ་དེ་འདྲ་གསུངས་ཡོད་རེད་ད། ད་དེ་འདྲ་གསུངས་པ་ཡིན་ན། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་དབང་ཆ་འདྲ་དེ་ང་ཚོ་མིའི་ལག་པ་ལ་ཤོར་འགྲོ་ཡ་གི་ཉེན་ཁ་མཐོང་གི་འདུག་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་བ་ལ་སྐྱེ་བ་བཞེས་མི་བཞེས་དེ་རྒྱལ་བ་རིན་པོ་ཆེ་རང་དབང་ཡོད་དུས་ང་ཚོ་གིས་དེ་འདྲ་གསོལ་བ་འདེབས་ཆོག་གི་རེད། གསོལ་བ་འདེབས་དགོས་ཀྱི་རེད་དྲན་གྱི་ཡོད། ད་དེ་འདྲ་ཞུ་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་དེ་འདྲ་དགོངས་སྲིད་ཀྱི་རེད། རྒྱལ་བ་སྐུ་ཕྲེང་གི་ནང་ལོགས་ལ་ས་ཆ་གཞན་དག་ལ་འཁྲུངས་པ་བྱུང་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པ་སོག་ཡུལ་ལ་འཁྲུངས་པ་རེད། སྐུ་ཕྲེང་དྲུག་པ་རོ་མོང་ཡུལ་ལ་འཁྲུངས་པ་རེད། ད་དེ་འདྲའི་གི་སྤྱིར་བཏང་མོང་འདྲ་བོ་ཆ་བཞག་ན་ལོ་རྒྱུས་ཐོག་ནས་བོད་ཀྱི་ས་ཆ་རེད་དེ། ད་དེ་འདྲའི་གི་དགོངས་ཚུལ་ཡོང་ཆོག་གི་རེད་བ། ཡིན་ན་ལས་སྐབས་དེ་དུས་བོད་རྒྱལ་ཁབ་དེ་ང་ཚོའི་ལག་པ་ལ་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པ་འཁྲུངས་དུས་ཡིན་ན་འདྲ། དྲུག་པ་འཁྲུངས་དུས་ཡིན་ན་འདྲ། བོད་དེ་སྟོབས་ཆེ་ཆུང་དང་འཛིན་སྐྱོང་ཚགས་ཚུད་ལོས་ག་ཚད་ཡོད་མེད་ལ་མ་ལྟོས་པའི་བོད་ཀྱི་ས་ཆ་བོད་པའི་ལག་པ་ལ་ཡོད་རེད། བོད་རང་བཙན་རེད། དེ་དུས་ཀྱི་སྤྱིར་བཏང་ས་ཁུལ་དེ་ཚོ་འཁྲུངས་ས་དེ་ཚོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་དད་པ་དམ་ཚིག་བརྟན་པོ། དེ་འདྲའི་གི་གནས་སྟངས་ཡིན་དུས་ད་ལྟ་དེ་སྐལ་བ་བཟང་པོ་དེ་ཡོད་མ་རེད། ང་ཚོ་གི་གོ་སྐབས་གཅིག་ཤོར་བ་ཡིན་ན་དེ་ཚུར་ཡོང་ཡ་ལ་དཀའ་ལས་ཁག་པོ་རེད། དཔེ་ཆ་ཡིན་ན་བོད་པའི་གསོ་བ་རིག་པ་དེ་སོག་པོ་གི་ཡིན་ལབ་དགོས་རེད། རྒྱ་མིའི་ཡིན་ལབ་དགོས་རེད། ད་དེ་འདྲ་ཅིག་བདག་དབང་མང་པོ་ཅིག་ཤོར་འགྲོ་གི་རེད། བོད་པའི་སྐད་ཡིག་དེ་ལ་བྷོ་ཊི་སྐད་ཡིག་ལབ་ནས་མིང་གསར་བ་ཅིག་ཡོང་གི་རེད། དེ་འདྲའི་གི་བཟོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་མ་ཡོང་ཡག་གི་ཉེན་ཁ་དང་ཨ་ནི་བོད་པའི་དགོས་མཁོ་དང་འབྲེལ་མ་འབྲེལ་གྱི་གནས་སྟངས་ཡོང་གི་ཡོད་དུས་ད་དེ་འདྲ་གི་གསོལ་བ་འདེབས་དགོས་ཀྱི་འདུག་ལབ་ཡ་དེ་ད་ངའི་བསམ་བློ་གི་རྒྱབ་ལྗོངས་འདྲ་བོ་དེ་རེད། འདིའི་ཐོག་ལ་སྤྱི་སྒེར་ཚང་མ་གིས་ད་འདིའི་ཐོག་ལ་ཅིག་ག་རེ་བྱེད་ཡ་ཡོད་རེད་དེ་རེད་ད། ད་འདིའི་ཐོག་ལ་ད་གིན་གོང་ལ་དྲི་བ་བཀོད་མཁན་བདེ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་ནག་གིས་ཡིག་ཆ་ཅིག་གཏན་འབེབས་བྱས་ནས་བསྡད་བཞག་མ་རེད། ད་ཡིག་ཆ་དེ་ལག་ལེན་བསྟར་ཡ་འགོ་ཚུགས་ཚར་བ་རེད། དངོས་གནས་ཚུལ་རེད། ངས་ད་གིན་ཞུས་པ་ནང་བཞིན་2007་ལ་ཡིག་ཆ་འདི་རྒྱ་ནག་གིས་གཏན་འབེབས་བྱས་པ་རེད། 2010་ལ་ད་རྒྱ་ནག་གིས་བོད་ཀྱི་རྒྱ་སྤྲུལ་གྱི་གོ་གནས་ཡོད་པའི་སྡེ་དྲུག་རིན་པོ་ཆེ་གི་ཡང་སྲིད་དེ་ཡིག་ཆ་འདི་རྩ་འཛིན་བྱས་པའི་ཐོག་ནས་ཁོ་རང་ཚོ་ངོས་འཛིན་བྱས་ཚར་བ་རེད། ད་འདི་ནང་བཞིན་ད་གོམ་པ་རྒྱབ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་གལ་ཆེ་ཤོས་དེ་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། སྤྱིར་བཏང་འདིའི་གོ་རྟོགས་དགོས་ཀྱི་རེད་གསུང་ཡ་དེ་ད་གོང་ལ་གཉིས་ཀ་གསུང་རྒྱུ་དེ་ངས་དེ་ག་རང་མོས་མཐུན་དང་རྒྱབ་སྐྱོར་ཡོད། དངོས་གནས་གལ་ད་སྤྱི་ཚོགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཀྱི་ནང་ལོགས་ལ་ད་གོ་རྟོགས་ལབ་ཡ་དེ་གལ་ཆེ་ཤོས་རེད། གོ་རྟོགས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་འདིའི་གོ་རྟོགས་ཀྱི་བརྒྱུད་རིམ་ནང་ལོགས་ལ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་ད་ང་ཚོ་ཁ་ཚ་དགོས་གཏུགས་ཡོད་བསྡད་པ་དེ། ད་མ་འོངས་པ་རྒྱལ་བ་སྐུ་ཕྲེང་15་པ་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བྱུང་བསྡད་པ། ཡིག་ཆ་མཐོང་ཚར་བ། ད་དེ་ཚོ་ནང་ལོགས་ལ་དབྱེ་ཞིབ་བྱས་ནས། ད་དེ་ཡི་གཅིག་མི་གཅིག་ལ་སྐྱོན་བརྗོད་བྱེད་མ་བྱེད་ཀྱི་གནས་ཚུལ་མ་རེད། སྤྱི་ཚོགས་ཀྱི་ལེགས་བཅོས་དགོས་ཀྱི་ཡོད་ན་ཞན་ཆ་མེད་པ་སྲིད་ཀྱི་མ་རེད། ཞན་ཆ་དེ་ལ་མཛུབ་བཙུགས་ཕུལ་དགོས་དེ་གལ་ཆེན་པོ་ཞིག་རེད་དེ། དེ་ང་ཚོ་མི་སྒེར་གཅིག་དང་སྡེ་ཚན་གཅིག་གི་དགའ་མི་དགའ་གི་གནས་ཚུལ་གལ་མ་རེད། སྤྱི་ཚོགས་ཀྱི་ཡག་པོ་ཅིག་ཆགས་དགོས་ཀྱི་ན་ལེགས་བཅོས་ཡོ་བསྲང་ལ་ཡ་དེ། ད་གལ་ཆེ་ཤོས་རེད། དངོས་གནས་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་རང་གཤིས་ཀྱི་ནང་ལོགས་ལ་ཞན་ཆ་དེ་ང་ཚོ་ཚང་མ་ལ་ཡོད་རེད། ཞན་ཆ་དེ་མི་ཚང་མ་ལ་ཡོད་པ་ཡིན་ན་སྤྱི་ཚོགས་ཅིག་ལ་ཞན་ཆ་དེ་ཡོད་རེད། མི་སྒེར་རེ་རེ་དང་སྤྱི་ཚོགས་ཅིག་ལ་ཞན་ཆ་དེ་ཡོད་ན་དེའི་བྱ་བ་དང་སྤྱོད་པ་ནང་ལོགས་ལ་ཞན་ཆ་དེ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་ད་ལྟ་བར་དུ་ང་ཚོ་སྤྱི་པའི་ངོས་ནས་སྒེར་གྱི་ངོས་ནས་ཚོགས་པ་སྡེ་ཁག་གི་ངོས་ནས་གྲོས་ཆོད་བཞག་པ། གཏམ་བཤད་བྱས་པ། བསམ་ཚུལ་སྤུངས་པ་དེ་ཚོ་གི་གདོང་ལོགས་ལ་ལེགས་བཅོས་ཡོ་བསྲང་བྱེད་དགོས་ཡ་ག་རེ་འདུག་མ་འདང་བ་ག་རེ་འདུག་བསམ་ཚུལ་གསར་བ་ག་རེ་གཏོང་གི་འདུག་དེ་ཚོ་སྤུངས་དགོས་དེ་ད་ལྟ་དུས་ཚོད་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་གསོན་པོ་བཞུགས་བསྡད་པའི་སྒང་ལ་སྤུངས་པ་དེ་གོ་སྐབས་འདུག་དངོས་གནས་ཚུལ། དེ་བྱེད་དུས་ཙམ་པ་ལ་དཔེ་ཆ་བཞག་པ་ཡིན་ན་ངས་ག་རེ་ཞུ་གི་ཡོད་རེད་ལབ་ན། སྔོན་མ་སྐད་ཆ་གཅིག་བྱུང་ཡོད་རེད། ང་ཚོའི་དབུ་ཁྲིད་ཁ་ཤས་ཀྱིས། ད་དེ་བསམ་བློ་དེ་དཔེ་རྒྱ་ཆེན་པོ་གི་བསམ་བློ་རེད། དངོས་ཡོད་གནས་ཚུལ་ཅིག་མཐུན་ལམ་གྱི་བསམ་བློ་རེད། སྐད་ཆ་ཁ་ཤས་བཤད་དུས་ཙམ་པ་ཧ་ལམ་རྒྱལ་བ་རིན་པོ་ཆེ་མ་འོངས་པའི་སྐུ་ཕྲེང་15་པ་ཕེབས་ཡག་གི་དབང་ཚད་འདྲ་བོ་དེ་ཅིག་བོད་བརྒྱུད་ནང་བསྟན་གྱི་ད་རྗེས་འཇུག་གི་བོད་ཙམ་མ་ཡིན་པ་ཧི་མ་ལ་ཡ་དང་དེ་ནས་སོག་པོ་དང་དེ་ནས་རྒྱ་དཀར་ནག་གི་ནང་པའི་རྗེས་འཇུག་དང་དེ་ཚོ་ཚང་མ་ལ་ཧ་ལམ་དེའི་དབང་ཆ་དང་འགན་དེ་ཡོད་པའི་བཟོ་འདྲ་བོ་ང་ཚོའི་དབུ་ཁྲིད་དེ་འདྲའི་བཀའ་མོལ་གསུངས་བསྡད་ཡོད་རེད། ད་དེ་ཚོའི་གྲས་དེ་དངོས་གནས་རེད། དེ་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། མཐུན་འགྱུར་དགོས་ཀྱི་ཡོད་རེད། ཡིན་ན་ལས། མི་རིགས་གཅིག་དང་སྡེ་ཁག་གཅིག་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་ཀྱི་དབང་ཆ་འདྲ་བོ་དེ་མཛུབ་འདྲ་བོ་ཅིག་བཙུགས་དགོས་ཀྱི་ཡོད་ན། ད་གལ་ཆེ་ཤོས་ཀྱི་དང་པོ་དེ་དོན་གྱི་བདག་པོ་རྒྱལ་བ་ཡིད་བཞིན་ནོར་བུ་ཁ་སང་བཀའ་སྩལ་ཕེབས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་སྒེར། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཕོ་བྲང་དེ་ད་དབང་ཚད་མཐོ་ཤོས་ཡིན་དགོས་ཀྱི་རེད། ད་ག་རེ་བྱས་ལབ་ན་ཁོ་ཡང་སྲིད་ཕེབས་ཡ་དེ་སྐུ་ཡི་བསམ་བཞིན་དུ་སྐྱེ་བ་ཕེབས་སྟངས་ཀྱི་བརྒྱུད་རིམ་ཅིག་རེད། དེ་ནས་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་ནས་རྒྱལ་བ་སྐུ་ཕྲེང་ལྔ་པ་གི་རྗེས་ནས། རྒྱལ་བ་ངས་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ང་ཚོས་གུས་བཀུར་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་བོད་མི་མང་བར་གྱི་འབྲེལ་བ་དེ་དད་པ་དམ་ཚིག་གི་འབྲེལ་བ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་དང་བོད་མི་མང་བར་གྱི་འབྲེལ་བ་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་ངོ་བོ་གི་ད་ཆབ་འབངས་དང་དབུ་ཁྲིད་ཀྱི་འབྲེལ་བ་ཅིག་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་གུང་ཁྲན་ཏང་ཡོན་ཅིག་ཡིན་གྱི་ཡོད་ན་འདྲ། ཆོས་ཁས་མི་ལེན་མཁན་ཅིག་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་དང་ཆོས་ལུགས་མི་གཅིག་པ་ཅིག་ཡིན་ན་འདྲ། བོད་པ་ཅིག་ཡིན་ཚར་བའི་གཞུག་གུ་ལ་རྒྱལ་བ་རིན་པོ་ཆེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དབུ་ཁྲིད་ཡིན་པའི་གི་བརྩི་བཀུར་དང་དགའ་ཞེན་དེ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡ་འདི། སྤྱིར་བཏང་བོད་པའི་སེམས་ཁམས་དང་འདུ་ཤེས་དང་བོད་མི་མང་གིས་རྒྱལ་བ་རིན་པོ་ཆེ་གི་བློས་གཏོང་བྱེད་སྟངས་དང་དེ་ཚོ་གང་ས་ཅི་ཐད་ནས་རྒྱབ་སྐྱོར་ཞུ་སྟངས་དང་བརྩེ་བ་དང་གཅེས་སེམས་ཚང་མ་ནས་བསམ་བློ་གཏོང་བ་ནི་བོད་མི་མང་དང་ཁ་བྲལ་ཐབས་མེད་པའི་གི་གནས་སྟངས་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་ཡང་སྲིད་དགོས་མི་དགོས་དེ་བོད་མི་མང་གིས་ཐག་གཅོད་ཀྱི་རེད་ཟེར་སྐྱབས་མགོན་རིན་པོ་ཆེ་གིས་བཀའ་མང་པོ་ཕེབས་ཚར། དེ་བྱེད་དུས་བོད་མི་མང་གི་དགོས་འདུན་གཞི་བཟུང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཡང་སྲིད་ཕེབས་ཡ་ཡིན་པ་དེ་ང་ཚོ་གི་གཏམ་བཟང་ཅིག་རེད། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་གལ་སྲིད་མཛུབ་གུ་འདྲ་ཅིག་བཙུགས་དགོས་པས་ན། ད་གིན་ཡར་ལ་བོད་བརྒྱུད་ནང་བསྟན་གྱི་མི་རིགས་དང་སྡེ་ཁག་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་སྐུ་དབང་ཡོད་རེད་ལབ་དེ་ང་འདྲ་བོ་ནི་མོས་མཐུན་མེད། གལ་སྲིད་དེ་འདྲ་གི་སྡེ་ཁག་ཅིག་ལ་མཛུབ་གུ་བཙུགས་དགོས་པས་ན། ངས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་སྐུ་དབང་ཡོད་མཁན་གྱི་སྡེ་ཁག་གསུམ་ཡོད་པ་ངས་ངོས་འཛིན་བྱེད་དགོས། དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་སྒེར་དང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་བླ་བྲང་། དེ་ནས་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་སྐུ་ཕྲེང་ལྔ་པ་གི་རྗེས་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་ཚོགས་ཆུང་བཙུགས་ཡག་ནས་གཙོས་པའི་གི་བོད་གཞུང་གི་བཀའ་ཤག་བོད་ལྗོངས་ཚོགས་འདུ་རྒྱས་འཛོམས། བོད་ཀྱི་རྒྱལ་ཚབ་ད་དེ་ཚོ་གི་ཐུགས་འགན་བཞེས་ཡོད་རེད། ལོ་རྒྱུས་ནང་ལ། དེ་བྱེད་དུས་བོད་གཞུང་དང་རང་བཞིན་གྱི་འབྲེལ་བ་ཅིག་ཡོད་རེད། དེའི་ལོ་རྒྱུས་དེ་ཚོ་ལ་རྩ་འཛིན་བྱེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་ལོ་རྒྱུས་ཀྱི་འབྲེལ་བ། དད་པ་དམ་ཚིག་གི་འབྲེལ་བ། ད་ཅིག་རྒྱུན་སྲོལ་གྱི་འབྲེལ་བ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་སྡེ་ཁག་འདྲ་བོ་ཅིག་དབྱེ་དགོས་ཀྱི་ཡོད་ན། རྒྱལ་བ་དོན་གྱི་བདག་པོ། རྒྱལ་བ་དོན་གྱི་བདག་པོའི་སྐུ་སྒེར་གྱི་བླ་བྲང་། དེ་ནས་བོད་མི་མང་། བོད་གཞུང་། ད་དེ་ཚོ་ལ་སྐུ་དབང་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་དེའི་གནད་དོན་གྱི་བརྒྱུད་རིམ་གྱི་ནང་ལོགས་ནས་དེ་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ང་ཚོ་གི་མ་འོངས་པ་ད་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ནང་བཞིན་བོད་མི་མང་གི་དགོས་མཁོ་ནང་བཞིན་ཡོང་ཡ་ལ་ཡག་པོ་ག་འདྲ་བྱས་ནས་ཆགས་དགོས་ཀྱི་འདུག་ད་དེའི་ཐོག་ལ་ཅིག་ང་ཚོའི་ལེགས་སྤེལ་ཉེས་འགོག་གི་ཅིག་དགོངས་ཚུལ་འདྲ་བོ་ག་རེ་ཡོད་པ་དེ་སྤུངས་ཡག་གི་དུས་ཚོད་རེད་ཞུ་བ་ཡིན། དེ་ནས་མཐའ་མ་དེ་རྒྱ་ནག་གཞུང་ལ། ད་ང་ཚོ་གི་དེ་རིང་གི་སྡིངས་ཆ་འདི་ཕྱོགས་གཅིག་ནས་བགྲོ་གླེང་གི་སྡིངས་ཆ་ཅིག་རེད། ཕྱོགས་གཅིག་ནས་རྒྱ་ནག་གི་བོད་ཀྱི་ཐོག་ལ་ངན་ཇུས་ཐེར་འདོན་བྱེད་ཡག་གི་སྡིངས་ཆ་ཅིག་རེད། དེ་བྱེད་དུས་ང་ཚོ་གི་ལོ་རྒྱུས་ཅིག་བཤད་བྱས་ནས་མཇུག་སྒྲིལ་བ་ཡིན་ན། པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་ག་འདྲ་བྱས་ཡོད་པའི་གི་གནད་དོན་དེ། ད་རྒྱ་ནག་གི་ཁ་བཞག་ས་འདྲ་བོ་དེ་སྲིད་དབང་དཀྲུག་འདོན་གྱི་བརྒྱུད་རིམ་བཤད་ཀྱི་ཡོད་རེད། སྲིད་དབང་དཀྲུག་འདོན་གྱི་བརྒྱུད་རིམ་དེ། སྤྱིར་བཏང་ངས་ད་གིན་ཞུས་པ་ནང་བཞིན་བོད་པའི་གཏམ་དཔེ་ལ་ ཕྱི་བཀྲ་མ་ཤིས་ན་ནང་དོན་མི་འགྲུབ་ལབ་ནང་བཞིན་སྲིད་དབང་དཀྲུག་འདོན་གྱི་བརྒྱུད་རིམ་སླེབས་དགོས་ཡ་དེ། སྐབས་དེ་དུས་ཀྱི་བོད་ནང་ལོགས་ལ་ནང་འཁོད་ཀྱི་རྙོག་དྲ་མང་པོ་ཅིག་ཡོད་པ། བོད་ཀྱི་འཛིན་སྐྱོང་ཚགས་ཚུད་པོ་མེད་པའི་བརྒྱུད་རིམ་ནང་ལོགས་ལ་གོར་ཁ་དང་བོད་བར་དམག་འཁྲུག་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ། དེ་ནས་རྒྱ་ནག་གི་དམག་རོགས་སླེབས་པའི་གི་དཀའ་ངལ། དེ་ནས་བོད་ནང་ལོགས་ལ་སྐབས་དེ་དུས་ད་ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་མཐོ་རིམ་གྱི་སྤྲུལ་སྐུ་ངོས་འཛིན་བྱེད་ཡག་ནང་ལོགས་ལ་ད་ཅིག་དྲང་པོ་བྱུང་སོང་དང་མ་སོང་ལ་དེ་འདྲའི་གི་རྙོག་དྲ་མང་པོ་ཅིག་ལ་མན་ཇུས་ལག་པ་འཆང་བྱས་ནས་སྲིད་དབང་དཀྲུག་འདོན་གྱི་ལམ་ཁ་འདྲ་བོ་དེ་བྱུང་བ་ཆགས་ཡོད་རེད། དེ་བྱེད་དུས་མ་འོངས་པའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་དེ་ཡང་སྲིད་འཁྲུལ་མེད་ཀྱི་ངོས་འཛིན་དགོས་ཀྱི་ཡོད་ན། ང་ཚོ་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ནས་སྲིད་དབང་དཀྲུག་འདོན་དེ་ག་ས་གི་མ་སྨིན་བྱེད་ཀྱི་ཡོད་པའི་དཔེ་མཚོན་དེ་ད་གིན་སྤྱི་ཚོགས་གོང་དུ་ཀུན་དགའ་ལགས་ཀྱིས་གསུངས་ཚར་སོང་། ད་དེ་ད་དུང་ཁ་གསལ་རུ་གཏོང་བ་ཡིན་ན་དཔེ་ཆ་བཞག་ན་ད་གིན་གྱི་སྒྲུང་འདྲ་བོ་དེ་ག་རེ་རེད་ལབ་ན། པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བསྐོ་གཞག་གི་ཚོགས་ཆུང་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཀྱི་བླ་ཆེན་མང་པོ་ཅིག་ཁོ་རང་ཚོ་གིས་བཀའ་འགུག་བྱས་ཡོད་རེད། ད་དེའི་ནང་ལོགས་ལ་དཔེ་ཆ་ན་ད་ལྟ་ཨ་རི་ལ་བཞུགས་བསྡད་མཁན་གྱི་ཨ་ཅག་རིན་པོ་ཆེ་བྱས། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ། འཇམ་དབྱངས་བཞད་པ་རེད་རོ། ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ད་ཁོང་ཚོའི་གྲས་དེ་ཡོད་རེད། ད་དེའི་གནས་ཚུལ་དེ་ག་ས་མ་སྨིན་ཡིན་པ་སྲིད་དབང་པཎ་ཆེན་རྒྱལ་མཚན་ནོར་བུ་བསྐོ་གཞག་བྱས་དེ་ག་ས་མ་སྨིན་ཡིན་པའི་དཔང་རྟགས་འདྲ་བོ་དེ་ག་རེ་ལབ་ན། པཎ་ཆེན་རྒྱལ་མཚན་ནོར་བུ་ལྷ་ས་གི་ཇོ་ཤག་གི་མདུན་ལ་རྒྱ་ནག་གི་གཡོ་སྒྱུ་གི་ཐོག་ནས་བསྐོ་གཞག་བྱས། བསྐོ་གཞག་བྱས་པའི་བརྒྱུད་རིམ་དེ་ག་རང་ནས་བཀྲ་ཤིས་ལྷུན་པོ་ལ་ཕར་གདན་འདྲེན་ཞུས། བཀྲ་ཤིས་ལྷུན་པོ་ལ་ཁོ་རང་ཚོ་ཁྲི་འདོན་བྱས། དེ་ཚོ་ཁྲི་འདོན་ཚང་མ་བྱས་ཚར་ནས་དེ་ནས་ཨ་ཅག་རིན་པོ་ཆེ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་མར་པེ་ཅིང་ལ་མར་ལོག་འགྲོ་བའི་གི་སྐབས་ལ་ད་ཁོ་རང་ཚོ་དང་གནམ་གྲུ་གཅིག་པ་རྒྱ་ནག་གི་མཐོ་རིམ་མི་སྣ་ཡེ་ཞའོ་མིན་ར། དེ་དུས་ཡེ་ཞའོ་མིན་ལབ་ཡ་དེ་ཁོ་རང་ཚོ་གནམ་གྲུ་གཅིག་པ་རེད། གནམ་གྲུ་གཅིག་པ་ཡིན་དུས་ཡེ་ཞའོ་མིན་ལབ་ཡ་དེ་གི་ད་སྣང་མེད་ཀྱི་བཟོ་འདྲ་བོ་ཁོ་རང་གི་གསང་བ་ཅིག་ཤོར་ཡོད་རེད། གསང་བ་དེ་ག་རེ་ཤོར་ཡོད་ཟེར་ན། གཅིག་ནི་ཁོ་རང་གི་གསང་བ་ཤོར་བ་རེད། གཉིས་ནི་ད་ཞོ་གཅིག་ང་ཚོས་འཇོན་ཡོད་ལབ་ཡ་གི་སོ་སོ་གི་ཁ་ཕོ་བསྒྲགས་ཡ་གི་ཆེད་དུ་ཁོས་ག་རེ་ལབ་ཡོད་རེད་ཟེར་ན། ད་ཏཱ་ལའི་བླ་མ་གིས་ཁོ་རང་གི་རྒྱ་གར་ལ་པཎ་ཆེན་གྱི་བསྐོ་གཞག་བྱས་པ་རེད་དེ། ང་ཚོ་གི་དེ་ལས་འབྱུང་བ་ང་ཚོ་གི་དཔེ་དེ་དུས་ཐོག་ལ་ད་ང་ཚོ་གི་པཎ་ཆེན་གྱི་བསྐོ་གཞག་བྱེད་ཐུབ་པ་རེད། ཨ་ནི་དེ་ཡང་ང་ཚོ་གི་ཏཱ་ལའི་བླ་མ་གིས་བསྐོ་གཞག་བྱས་པའི་གི་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་ནང་མི་དང་བཅས་པ་ང་ཚོའི་དུས་ཚོད་ཐུང་ཐུང་ནང་ལོགས་ལ་རྒྱ་ནག་གི་ཆེད་གཏོང་གི་གནམ་གྲུ་ཆུང་ངུ་གཏོང་བྱས་ནས་ཨ་ནི་རྒྱ་ནག་ནང་ལོགས་ལ་མར་ལེན་ཐུབ་པའི་གནས་སྟངས་བྱུང་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཁོའི་གསང་བ་ཆེ་ཤོས་དེ་ག་རེ་ཤོར་ཡོད་ཟེར་ན། སྲིད་དབང་དཀྲུག་པའི་སྐབས་ལ་ད་གིན་གོང་ལ་གསུངས་པ་ནང་བཞིན། སྲིད་དབང་དཀྲུག་འདོན་བྱེད་ཡག་གི་མཐའ་མའི་གི་ཁོ་རང་ཚོ་གི་སྲིད་དབང་གི་ཟས་རིགས་ནང་བླུག་ཡག་གི་སྤུ་གུ་གསུམ་གི་མིང་ཡོད་ར། དེའི་ནང་ལོགས་ལ་ད་ང་ཚོ་གི་པཎ་ཆེན་དགེ་འདུན་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་ཡོད་མ་རེད་བ། ད་སྤུ་གུ་གསུམ་ཡོད་པ་དེ་གཉིས་ལྷ་རི་ནས་རེད། གཅིག་རྒྱལ་མཚན་ནོར་བུ་གཅིག་གཅིག་དེ་ལྷ་རི་ནས་རེད། གཞན་པ་དེ་ས་ཁུལ་གཞན་པ་ཅིག་ནས་རེད་ར། ད་དེ་གསུམ་ཡོད་དུས་ཙམ་པ་ཁོང་ཚོ་གི་རྫུན་མ་བྱས་པའི་དཔང་རྟགས་དེ་རྒྱ་མི་དེ་ག་རེ་ཤེས་ཡོད་ཟེར་ན། ད་དེ་སྲིད་དབང་ནང་ལོགས་ལ་རྒྱུག་པ་གསུམ་ཡོད་རེད་བ། ད་ལྟ་དེ་ཡང་སྲིད་ཀྱི་འོས་མི་གི་མིང་བྲིས་ཡོད་ས་གི་རྒྱུག་པ་དེ་བ་སོ་གི་རྒྱུག་པ་རེད་འདུག་བ། ང་ཚོ་ཟ་ཐོར་གི་བཟོ་འདྲ་རྒྱུག་པ་གསུམ་ཡོད་ར། རྒྱུག་པ་གསུམ་གི་ནང་ལོགས་ལ་པཎ་ཆེན་རྒྱལ་མཚན་ནོར་བུ་གི་མིང་ཡོད་རྒྱུ་གི་རྒྱུག་པ་དེ་གི་འོག་ལ་ང་ཚོས་སིམ་བལ་བྲིས་ཡོད་རེད། ཁོ་རང་ཚོས་སིམ་བལ་བྲིས་ཡོད། སིམ་བལ་ལབ་དུས་ཙམ་པ་ང་ཚོ་ད་ཕོ་ཡས་དང་ཉེས་ཅན་གྱི་ནང་ལོགས་ལ་ད་བླུག་ཡག་གི་རྒྱུ་ཆ་ཡོད་ར། ཁོང་ཚོས་དེའི་འོག་ལ་བླུགས་ཡོད། ད་དཔེ་རྒྱལ་མཚན་ནོར་བུ་གི་མིང་ཡོད་ས་དེ་རྒྱུག་པ་གི་འོག་དེ་ལ་སིམ་བལ་དེ་བླུགས་དུས་རང་བཞིན་གྱི་རྒྱུག་པ་དེ་ཡར་རིང་རུ་འགྲོ་གི་ཡོད་ར། རིང་རུ་འགྲོ་གི་ཡོད་དུས་ཙམ་པ་ལ་ད་ད་གི་འབྲོང་ངུ་བྱམས་པ་བློ་གྲོས་ཀྱིས་རྒྱུག་པ་རིང་དེ་ཡར་འཐེན་ནས་ད་དེ་འདྲ་བྱས་ནས་བསྐོ་བཞག་བྱས་པ་མ་མིན་དེ་ག་སེ་བྱས་ཡོད་རེད། ད་ཁོང་ཚོ་གི་སྲིད་དབང་དཀྲུག་འདོན་དེ། དེ་བྱེད་དུས་ཙམ་པ་ལ་རྒྱ་ནག་གི་ཁྲིམས་སྒྲིག་གཞི་ག་ཚད་མིན་གི་ག་ཚད་བཟོས་པ་ནི་བོད་ཀྱི་ཐོག་ལ་ཁྲིམས་འགལ་རེད། དེ་ང་ཚོས་ངོས་ལེན་བྱེད་ཡ་ཡོད་མ་རེད། ད་གིན་གོང་ལ་ནང་ཞུ་བ་ནང་བཞིན་ཆོས་ཚོགས་རིམ་པ་བོད་གཞུང་བཀའ་ཤག་སྤྱི་འཐུས་དང་སྤྱི་སྒེར་ཚང་མ་གིས་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཚར་བ་རེད། དེ་ག་ནང་བཞིན་ཁོང་ཚོ་གིས་ཁོ་རང་ཚོ་གི་ལམ་ལུགས་གཏན་འབེབས་བྱས་བཞག་རྒྱུ་ཁྲིམས་སྒྲིག་གཞི་དེ་ཡང་དེ་འདྲས་བྱས་ནས་མ་མིན་བྱས་ནས་གང་ལྟར་ད་གང་ལྟར་ལས་ཀ་བྱེད་ཀྱི་ཡོད་དུས། ད་ང་ཚོ་དེ་རིང་འདི་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་སླར་ཡང་གང་ལྟར་དེ་ལ་སོ་སོ་སྒེར་དང་ཨ་ནི་གཞོན་ནུ་ཚོགས་པའི་ངོས་ནས་ད་དེ་ལ་ངོས་ལེན་མེད་པའི་རྣམ་འགྱུར་ཅིག་གསལ་པོ་བཟོ་གི་ཡོད་ཞུ་ཡ་ཡིན།